With the pool. Pool view བྱས་ན་ཡག་པོ་ཡོད་ཟེར། Okay, ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to my channel. ད་དེ་རིང་ད་ཅི་སི་ཊར་ཊིང་ནས་ཁྱོད་རང་ཚོ་ངའི་བི་ཌི་ཡོ་བཟོས་ནས་སླེབས་བསྡད་རེད་ཡ། དེ་ནང་ལོགས་ལ་ཁྱོད་རང་ཚོ་སུ་ཚ་ལ་འགྲོ་ཡ་མེད་དེ་ཁྱོད་རང་ཚོ་གང་ཚ་མཐོང་ཡོད་ཀྱི་རེད་རོ། ངའི་མིང་ད་ལབ་ཡ་མ་རེད། ད་ཡིན་ནའི་རུམ་ན་ལོ་བི་ན་ལེ་གེ་ལེ་གེ་མཐོང་ཡོད་རེད། ཨ་ནི་མཉམ་དུ་དེ་རིང་ཡང་དམིགས་བསལ་ང་ཚོ་རོགས་པ་སྐལ་བཟང་ལ་ཡང་སར་པ་རའི་སི་ཆེན་པོ་ཞིག་སྤྲད་སོང་ལེ་ར། ཞེ་པེ་ལ། འོ་དེ་ཡ་དེ་ཞིག་ག་ལོ་པེ་ནའོ་རོ་ཞིག་མཐོང་སོང་ཡ། ང་ཚོ་ག་ལོ་ན་སྤུ་གུ་ལོ་ཆུང་ཆུང་བྱས། ཁོ་རང་དེ་ད་ལྟ་རེད་ཡ། ཞེ་པེ་ལ་ཁོ་རང་གི་སྐད་བཏང་ཡོད་ར། Behind the scene ག་ཅིག་བི་ཌི་ཡོ་བྱ་བ། ཁོ་རང་ད་ལྟ་གིཕ་ཊི་ད་ཆེན་པོ་ཞེ་པོ་ཞིག་སྤྲད། ད་ཁོ་རང་ལ་དགོས་ཡ་ཅིག་ཡོད་ར། ཁོ་རང་གི་གིཕ་ཊི་སྤྲད་སོང་ནི་འོ་དེ་ལ་དཔེ་དགའ་བསུ་ཡོད་ལ་ར། ང་ཚོས་ང་ཡིན་ནི་this like you know I got emotional too. Emotional རོ་this less ག་ན་ན་ཁོ་དཀའ་ལས་ཡག་པོ་རྒྱག་མཉམ་དུ་ཁྱེད་རང་གི་གིཕ་ཊི་ཆེན་པོ་ཞིག་སྤྲད་འདུག་ག་ལ་ཡང་ཁོ་མིག་ཆུ་འགྲོ་ད་མ་འུ་རོ་ཚེ་སོགས་ཡིན་ཅེ། འོ་དེ་ཡིན་ནའི་ཁོ་རང་ལ་དམིགས་བསལ་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ཡིན། ད་ད་ལྟ་ང་ཚོ་ཨ་ནི་ཞེ་པེ་ལ་ཁྱོད་རང་ཚོ་མང་ཆེ་ངོ་ཤེས་ཀྱི་ཡོད་ཀྱི་རེད་ཨ། མང་ཆེ་བ་ཅིག་ངོ་ཤེས་ཀྱི་རེད། ད་ངོ་མ་ཤེས་མཁན་དེ་འདྲ་ཡོད་པ་ཡིན་ན་ཨ་ནི་ཁོ་རང་ད་ལྟ་ཨ་ནི་ང་ཚོ་ཅིག་ང་ཚོ་བོད་པ་ནང་ལོགས་ཀྱི་ཕི་ལིམ་མེ་ཀར་བྱས། ཌའི་རེག་ཊར་བྱས། ཨ་ནི་ང་ཚོ་ལོ་ཆུང་ཆུང་མང་ཆེ་བ་ལ་ཅིག་མེན་ཊོར་ལབ་ར། ཨ་ནི་ང་ཚོ་བསླབ་བྱ་ག་འདྲས་དེ་མིན་སྤུ་གུ་ཆུང་བ་དེ་ཚོ་ལོ་ཆུང་བ་དེ་ཚོ་ལ་ཨིན་སི་པ་ཡར་ག་འདྲས་བྱེད་དགོས་ཡོད་མེད་ཊོག་དང་འདི་སྤྲད་ནས་ཡོད། ཨ་ནི་མང་པོ་དཔེ་བྱེད་ད་ང་མང་པོ་དཔེ་བྱེད་དགོས་རེད་ཡོད། Like multi talented ལབ་ར། ང་ཚིག་མི་འདུག་ད་མང་པོ་ལབ་ཐུབ་ཡོད་དེ་འདྲ་ཡོད། ཨ་ནི་ཞེ་པེ་ལ་ཁོ་རང་ལ་ཨ་ནི་ངས་ཅིག་ཅེ་ནལ་ནང་སླེབས་པ་ལ་ཨ་ནི་དཔེ་མ་སྲིད་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ད་ལྟ་ཞེ་པེ་ལ་ཅིག་ཁ་སང་དངོས་གནས་ན་སྔོན་ནས་ང་ཚོ་ཨིན་ཊར་བིའུ་བྱེད་དགོས་བསམ། ཡིན་ནའི་ང་ཚོ་ཕུལ་བི་ཛི་ཆགས་བསྡད་ཡོད་རེད། འོ་ཕྱིན་བྱས་རག་མ་སོང་། ད་ང་ཚོ་དེ་མུ་བི་ཤུ་ཊིང་ཚར་ཚང་མ་བྱས་ཚར། ཨ་ནི་ང་ཡི་ད་ལྟ་ད་ཞེ་པེ་ལ་ཡང་དེ་ད་ལྟ་དུས་ཚོད་དེ་ཞིག་འདུག་ར། ཨ་ནི་འོ་དེ་དུས་ཚོད་སྟོང་པ་བཏོན་ནས་ཨ་ནི་ད་ལྟ་ཁྱོད་རང་ཚོ་ཚང་མ་དེ་ལ་ཅིག་པི་རེ་ཛེན་ཊི་བྱེད་རེད། ཡ་དེ་ནི་ཞེ་པེ་ལ་ཨ་ནི་འགོ་བཙུགས་ཤག་འོ་ར། ཞེ་པེ་ལ། ཨ་ནི་དང་པོ་དེ་ཅིག་ལབ་ཞིག་ལ་ཨ་ནི། ཁ་སང་རེབ་པར་ཊི་དེ་ག་འདྲས་བྱུང་སོང་། ལའིཀ་དང་པོ་རེབ་པར་ཊི། དང་པོ་དེ། དང་པོ་དེ། ཡག་པོ་བྱུང་སོང་། སིམ་པལ། ཁ་ལག་དང་དམིགས་བསལ་གྱི་ཁ་སང་ཡ་གི་ལ་མུས་ཏང་ལ་རེབ་པར་ཊི་དེ་ཕ་གིའི་ལོ་ཀལ་དེ་ཚོ་ལ་རོ། ཡ། དེ་ཚོ་ལ་ཐུགས་རྗེ་ཆེ་ཅིག་བཀའ་དྲིན་ཆེ་ལབ་ནས་ཅིག་བྱས། ཨ་ནི་དེ་སྔོན་ལ་ཁ་སང་པོ་ཁ་ར་ལ་ཡང་རེབ་པར་ཊི་ཀེམ་ར་དང་ཊེག་ནི་ཤན་དེ་ཚོ་ལ་ཆུང་ཆུང་ཅིག་བྱས་རེད། ཨ་ནི་ཁ་སང་ངས་དང་པོ་མེན་ཨེག་ཊར་ཚང་མ་འཁྲབ་སྟོན་པ་ཚང་མ་ལ། ཡ། འོ་དེ་དང་པོ་ས་ཆ་དེ་ག་རང་ལ་བྱེད་ར། ཡ་ཡ། ནའིས། ད་ད་ལྟ་ནི་ཞེ་པེ་ལགས་ཀྱིས་འདི་ཅིག་ལབ་འོ་སོང་། ཞེ་པེ་ལགས་འཚར་ལོངས་ག་བ་ནས་བྱེད་རེད། ལའིཀ་ཆུང་ཆུང་ཞིག་མདོར་བསྡུས་ཆུང་ཆུང་ཞིག་ད་མང་ཆེ་ཧ་གོ་ངེས་ད། ཧ་མ་གོ་ངེས་དེ་ཚོ་ལས། འཚར་ལོངས་སྐྱེས་ས་དང་འཚར་ལོངས་རྡོ་རྗེ་གླིང་རེད། ཡ། ཨ་ནི་སྐྱེས་ནས་ལོ་18 17 བར་དུ་རྡོ་རྗེ་གླིང་བསྡད་རེད། ཨ་ནི་18 19 དེ་ང་བོམ་བེ་ལ་ཏིས་བསྡད་རེད། ཨ་ནི་དེ་རྗེས་ལ་19 རྗེས་ལ་ང་ཨ་རི་ལ་འགྲོ་ར། ད་ཨ་རི་བསྡད་ནས་ལོ་མང་པོ་ཞིག་འགྲོ་ཚར་རེད། ཨ་ནི་དེ་ག་རང་ ཨ་རི་དང་ཁེ་ན་ཌ་དང་ ཨ་རི་དང་ཁེ་ན་ཌ་ནང་ལོགས། གཉིས་ཀྱང་། འདི་ནི་དང་ཤོས་ཁོ་རང་ནི་ད་ལྟ་ཕིལམ་མེ་ཀར་ཆགས་བསྡད་ཡོད་ར། ཌའི་རེག་ཊར་ཆགས་བསྡད་ཡོད་ར། ཨ་ནི་དུ་དུ་ནི་ཁོ་རང་ཌའི་རེག་བསམ་བློ་དེ་ག་རང་། ཆུང་ཆུང་ག་ནས་རེད། ཆུང་ཆུང་ག་ནས་ད་མ་རེད། ང་མང་ཆེ་དེ་ས་འོར་ད་ཁྱོད་ཚོ་ཆེད་དུ་འདི་བྱེད་པར་ད་ང་ཚོ་ད། ཁོ་ལས་ཀ་བྱེད་ཚར་ང་མཉམ་དུ་པུ་ར་ད། ཤི་མ་ཤི་ས་ཟླ་བ་གཉིས། ཨོལ་མོ་སི་ཟླ་བ་གཉིས་རེད། ང་ཚོ་གང་ཧ་གོ། ང་མཉམ་དུ་ལས་ཀ་བྱེད། ཕར་སི་ཊའིམ་ད་ཉམས་མྱོང་། ཁྱོད་ཚོ་ཆེད་དུ་ངེད་ཀྱི་དྲི་བ་འདི་བསྐུར་དགོས་རེད་ད་ལས་སོ། ཡ་འོ་དེ་ཅིག་དེ་ནི་ལམ་སང་དེ་འོ་དེ་ཁོ་ར་ར། ཆུང་ཆུང་ག་ནས་རེད། ཡ་ཆུང་ཆུང་ག་ནས་བྱས་ནི་ཕིལམ་མེ་ཀིང་འདི་འགྲོ་ཡ་འོ་ར་དཀའ་ལས་མང་པོ་ཞིག་མྱངས་འདུག་འོ་དེ་ཏིས་ཅིག་ཆུང་ཆུང་ཞིག་ ཕིལམ་མེ་ཀིང་གཅིག་པུ་མ་རེད། ཆུང་ཆུང་ག་ནས་ང་ ག་འདྲ་སིང་གར། ཨར་ཊི་ལ་དཔེ་དགའ་པོ་ཡོད་བ། ཡ། སྒྱུ་རྩལ་སྒྱུ་རྩལ་གྱི་ལམ་ཁ་ད་ལས་རིམ་ག་རེ་ཡིན་ནའི་རོལ་ཆ་བཏང་ཡ། གཞས་རྩོམ་ཡ། སྙན་ངག་འབྲི་ཡ། སྙན་ངག་ཀློག་ཡ། རིག་གནས་ཀློག་ཡ། ཨ་ནི་དེབ་ཀློག་ཡ། འབྲི་ཡ། ཁ་ལག་བཟོ་ཡ། ད་དེ་ཚོ་ཚང་མ་ཨར་ཊི་རེད་བ། ཡ། ཨ་ནི་ཕིལམ་དེ་ང་ཆུང་ཆུང་སྒང་ནས་དཔེ་ཧང་སང་གི་ཡོད། ང་རང་དང་པོ་ཆུང་ཆུང་སྒང་ལ་ད་ང་ཚོ་འགོ་ཚུགས་ཀྱི་ཡོད་མ་རེད། ང་ཚོ་སྐབས་ལ་ད་ལྟ་སྤྱི་ཚོགས་དྲ་རྒྱ་ལབ་ཡ་འདྲ་བོ་དང་ངོ་དེབ་ལབ་ཡ་དེ་ཚོ་ཡོད་མ་རེད་པ། དེ་འདྲའི་ཕོན་དེ་འདྲའི་གལ་ཁོ་ཞིག་ཡོད་མ་རེད། ང་ཚོ་མུ་བི་དེ་ཧོལ་ལ་DVD ཡོད་མ་རེད། དེ་འདྲའི་གལ་ཁོ་ཞིག་ཡོད་མ་རེད། དེ་དུས་ད་ཐི་ཡེ་ཊར་ཐེབས་ཆག་ཅིག་མཚམས་མཚམས་ཐག་རིང་པོ་ཅིག་འགྲོ་ཡ་རག་གི་རེད་པ། དེ་གློག་བརྙན་འདི་ལྟ་དུས་སྒང་ལ་ནི་ཧང་སང་ཡ་འདི་ངས་ཧང་སང་རྒྱུ་འདི་ད་ལྟ་ཡི་གསལ་པོ་དྲན་གྱི་འདུག་ང་རང་as a young kid ཡིན་ན་སྤུ་གུ་འདྲ་བོ་བྱས། ཨ་ནི་མུ་བི་པར་ད་ཆེན་པོ་འདི་འདི་ལ་སི་ཀི་རིན་ཆེན་པོ་ལ་མི་ཅིག་འདྲ་མི་འདྲ་བྱེད་བསྡད་ཀྱི་ཡོད། ཨེག་ཤན་ཡིན་ན་རེད། ཌ་ར་མ་ག་རེ་ཡིན་ན་ད་དེ་དུས་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། ཚིག་ལབ་ཤེས་ཀྱི་ཡོད་མ་རེད། ཡིན་ན་ང་རང་ཧང་སང་ཡོད། ད་འདི་ག་རེ་རེད་ངས་ཧ་གོ་མེད། ཡིན་ནའི་ང་ཡི་འདི་ ང་ཡི་འདི་འཛམ་བུ་གླིང་འདི་བུ་ལ་འཛུལ་ངེས་འགྲོ་གི་འདུག་ལབ་ཡ་དེ་དེ་དུས་ནས་ཚོར་བ་སླེབས་ཚར་ཤུགས་ཆེན་པོ། ཆུང་ཆུང་ནས་ཁོ་རང་། རེད། Yes. Thank you, Sunny boy. ཨ་ནི་འོ་དེ་དུ་དུ་ནས་ནི་ཕིལམ་མེ་ཀིང་ལ་ཨིན་ཊ་རེ་སི་ཡོད་རོ། ཨ་ནི་དེ་སྐབས་ལ་ཡང་གཞན་པ་ལ་ཡང་འདི་བྱེད་འདུག་གང་གོ་གཞས་ཡང་མང་པོ་ཞིག་བཏང་གི་འདུག་རོལ་ཆ་མང་པོ། གི་ཊ་རི་སི་གི་ཊར་གི་ཊར་བྱས། ཌྲམ་སི་ང་། ཌྲམ་སི། པི་ཡ་ནོ་ད་ཨ་ནི་ད་འདྲ་མི་འདྲ་ད་ང་རང་ཨིན་རོ། ཨིན་རོ། མིན་འདི། མལ་ཊི་ཊེ་ལེན་ཊེཌ་འདི་ཁྱད་མ་རེད་ད། ང་མཐོང་གི་འདུག་ད། Very passionate རེད། ང་མཐོང་གི་འདུག་ལེ། ཧར་ཌི་ཝར་ཀིང་རེད། ཧར་ཌི་ཝར་ཀིང་ད་ཁྱེད་ཚོ་གིས་མཐོང་ཡོད་རེད་ད། ད་ཅོ་ཅོ། ད་འདི་ད་འདི་ཤེས་ལི་རོ། ད་ཊོ་པིག་དེ་འདི་ཤེས་ལི་རོ། ད་ད་གཞན་པ་ལ་དེ་ངའི་ག་ཅིག་སྐད་ཆ་དེ་བཤད་དེ་ར། ཨོ་ཁེ། དེ་ནས་གཞན་པ་ལ་གི་དེ་ཡང་ད་མོ་ཡི་ག་ལ་ཌའི་རེཀ་སྐད་ཆ་དེ་བཤད་བཤད་ན་ཧ་ལ་ད་གཞན་པའི་ག་ཅིག་ད་ག་བ་ནི་དེ་མང་ཆེ་ཨིན་ཊར་བིའུ་མང་པོ་བྱས་ཚར་གཞན་པ་ལ་ར། ད་འོ་དེ་ཁ་ཤས་ཧ་གོ་འགྲོ་ཅིག་ར། མང་ཆེ་ཧ་གོ་ཧ་གོ། སོ་ད་ང་ཚོ་ད་ལྟ་ཧོཊ་ཊོ་པིག་དེ་ག་རེ། ད་ང་ཚོ་ད་མུ་བི་ཅིག་བཟོས་རེད། བོད་པ་བོད་མ་བོད་པ་ལྟད་མོ་རང་རེད་བ། རེད་རེད། འོ་དེ་ག་ལ་ཏིས་ཅིག་འགྲེལ་བཤད་ཞིག་རྒྱག་ན། ད་དེ་མུ་བི་དེ་སྐོར་ལ། ད་མུ་བི་དེ་ད་མེན་ལྟེ་བ་དེ་ཆུ་བཞི་སྒང་དྲུག་སྒང་ལ་རེད། ཨ་ནི་དེ་སྒང་ལ་ད་ཆུ་བཞི་སྒང་དྲུག་གི་ཡང་དཔེ་ཅིག་ཁོང་ཚོ་གི་དམག་འཛིང་རྒྱུ་དང་དེ་འདྲའི་གཅིག་པུ་མིན་པ་བྱས། ཁོ་རང་ཚོ་གི་ཚོར་བ། ཁོ་རང་ཚོ་གི་སེམས་ཁམས། ཁོ་རང་ཚོ་གི་དཀའ་ངལ་སྡུག་བསྔལ། ཁོ་རང་ཚོ་གི་བློས་བཏང་ད་མང་པོ་ཅིག་ཡོད་རེད་པ། ཡ། འདི་ཚང་མ་དཔེ་སྒྲུང་ཧང་སང་ཡ། ཨ་ནི་ང་རང་ཉི་མ་ལོ་ཆུང་ཆུང་སྒང་ནས་དེ་སྒྲུང་དེ་ཚོ་དཔེ་ཧང་སང་གི་ཡོད། ཡ། ཨ་ནི་ལོ་10་12་འགྲོ་སོང་། ད་དེ་སྒྲུང་དེ་ངེད་ཀྱི་དོ་སྣང་བྱེད་ཡ་འགོ་བཙུགས་ནས། ཨ་ནི་ད་འདི་སྐོར་ལ་ཌོ་ཀུ་མེན་ཊི་རི་ཏིས་ཏིས་ཁ་ཤས་ཤིག་འདུག་རེད་བ། དེབ་ཨོ་ཙི་ཐོན་ཡོད་རེད། ཨོ་ཐར་མང་པོ་གི་སི་ཀོ་ལར་མང་པོ། ཡིན་ནའི་སི་ནི་མེ་ཊིག་ཨེག་སི་པེ་རེ་ཤན་ཅིག་ཡོད་རེད་བ། སི་ནི་མེ་ཊིག་ལི་གློག་བརྙན་སུ་གང་བཟོས་མི་འདུག་ཨ། བཟོས་ཡོད་མ་རེད། དེ་བཟོས་དགོས་ཡ་དེ་དཔེ་གལ་ཆེན་པོ་དཔེ་མཐོང་སོང་བ། ད་ང་རང་བཟོས་ཐུབ་ཀྱི་རེད་ལབ་ནས་ངས་བསམ་ཡོད་མ་རེད། ལོ་12་སྔོན་ལ། ཡིན་ནའི་ད་གཅིག་གི་སུ་ཡིན་ནའི་ང་ཚོ་བོད་པ་གི་གློག་བརྙན་འདི་བཟོས་དགོས་འདུག་ལབ། སྔོན་མ་ཧོ་ལི་ཝུཌ་གི་ད་ངེད་ཀྱི་ད་གློག་བརྙན་གྱི་རྩ་བའི་བླ་མ་འདྲ་བོ་རེད། མར་ཊིན་སི་ཀོར་སེ་ཟི་ལབ་ན་རོ་ཌི་རེག་ཊར། ད་ཁོ་རང་ངེད་ཀྱི་ཊི་ཅར་གུ་རུ་ལབ་ན་ཁོ་རང་ལ་ངས་དཔེ་བརྩི་གི་ཡོད་རེད་བ། ཁོ་རང་གིས་སྔོན་མ་གོང་ས་མཆོག་སྐོར་ལ་ད་སྐུ་མདུན་ལབ་ནས་བཟོས་རེད་བ། སྐུ་མདུན་བཟོས་རེད། Seven Years in Tibet བཟོས་རེད། རྗེས་ལ་ཇག་རེ་ནེ་ཧྥ་རེན་ཆི་ཌི་རེག་ཊར་དེ་ར། ད་ཡིན་ནའི་སྐུ་མདུན་བུ་ལ་ཁྱུག་ཏིས་བསྟན་ཡོད་རེད། ད་སྐུ་མདུན་ཆིབས་བསྒྱུར་གནང་དུས་སྒང་ལ་ཆུ་བཞི་སྒང་དྲུག་མཉམ་དུ་ཡོད་རེད་བ། ཡིན་ནའི་ད་ཆུ་བཞི་སྒང་དྲུག་ཁོ་རང་ཚོ་སྒང་ལ་སྒྲུང་དང་གློག་བརྙན་དང་ཁོ་ཚོ་གི་བྱས་རྗེས་དེ་ཚོ་མང་པོ་ཅིག་ཡོད་རེད་བ། ཨ་ནི་འདི་སྒང་ལ་སྒྲུང་དཔེ་ཆེན་པོ་རེད་བ། ག་རེ་ཟ་1958་ནས་70་ག་ཚོད་བར་དུ་རེད་སྒྲུང་། འོ་དེ་རེད། ད་འདི་ངེད་ཀྱི་1958་དང་59་བར་དུ་སྒྲུང་གཅིག་པོ་རེད། ད་ལྟ་ད་ལྟ་འདི་གློག་བརྙན་དེ། Part one. 60་ཡིན་འདི་མ་རེད། ད་chapter one་ལབ་ཡོད་ར། ཨ་ནི་ཙོ་ཡ། ད་ང་རང་ལོ་12་འགྲོ་སོང་དེ་བཟོ་དགོས་བཟོ་དགོས་བཟོ་དགོས་གཅིག་གིས་བཟོས་ན་བསམ་ཡ། ཨ་ནི་ད་ད་ལྟ་ད་ལོ་གཅིག་གཉིས་འགྲོ་སོང་དེ་གྲ་སྒྲིག་བྱས་ར། ཨ་ནི་སོ་སོ་གི་ད་ང་རང་གནས་ཚད་ཡིན་ནའི་རེད། མི་ཚེ་ལ་ཉམས་མྱོང་དཔེ་གལ་ཆེན་པོ་ར། ཉམས་མྱོང་ཡིན་ན་རེད། ག་རེ་ཡིན་ནའི་ད་བཟོ་ཡ་གི་ད་ག་ལབ་དགོས་རེད། ད་དཀའ་ལས་རྒྱབ་རྒྱབ་རྒྱབ་ད་བཟོ་གི་ལ་རེད། མི་ཡུལ་ཅིག་སེམས་རེད། ད་བཟོས་ཚར་ར། བཟོས་ཚར་ར། འོ་དེ་རེད། ད་ཞེ་དྲག་ལབ་ཤེས་ཀྱི་མི་འདུག་ཡ། ག་ལབ་ར། ཞེ་མི་ལབ་ཚོ་ད་ལྟ་དེ་ད་བཟོས་ཚར། ད་མུ་བི་ར། མུ་བི་ཤུཊ་ཚར་ཚར། མུ་བི་ཤུཊ་ཚར་ཚར། ད་ཡང་ལས་ཀ་མང་པོ་ར་ཡང་། ལས་ཀ་མང་པོ། དཀའ་ལས་དཔེ་མང་པོ་བྱུང་རེད། ང་ཚོ་ཡ་གི་དེ་འདྲའི་རི་སྒང་ལ་འགྲོ། ཨ་ནི་ང་ད་དཔེར་གདོང་པ་དེ་ཚོ་པུ་ར་ཚིག་ཚར། དེ་གདོང་པ་ཚིག་དཀའ་ལས་མང་པོ། ཨ་ནི་ད་དཀའ་ལས་ད་ག་རེ་ལབ་དགོས་རེད། ད་དཀའ་ལས་ངས་དཀའ་ལས་རྒྱག་རྒྱུ་འདྲ་བོ། ཡ་ད་ང་གཅིག་ཤེར་བྱེད་ཆོག་ཞིག་ང་ཚོ་ད་ལྟ་ང་ཚོ་ཤུཊ་བྱེད་ས་ཚང་མ་མུ་སི་ཐང་ར། མུ་སི་ཐང་ཤུཊ་བྱེད་རེད། ས་ཆ་ཡི་གསར་པ་རེད། ང་ལ་ཡི་ར་ནེ་པཱལ་ལ་ཕར་སི་ཊའིམ་རེད། ཕར་སི་ཊའིམ་ན་ཆུང་ཆུང་སྒང་ལ་ཉོས་དེ་ནས་ཁྱེད་ དེ་སྒང་ལ་ཉེན་ཁ་ཆེན་པོ་རེད་པ། ད་ལྟ་ཊོ་པིག་དེ་དེ་ལ་ངས་ལ་ལབ་བསམ་སོང་། དེ་ང་ཚོ་ཁ་བདུན་ལ་ག་འདྲ་ག་འདྲ་རེད། ཁ་སང་ང་ཚོ་ལ་གཅིག་ལབ་ཡོད་ཡ། གཞན་པ་ལ་ག་རེ། ཁ་བདུན་ནི་ཁོ་ར་བཟོས་ཆེ་འགྲོ་ཡ་དེ། སྣ་ཁུག་བ་ལ། སྣ་ཁུག་བ་ལ། སྣ་ཁུག་བ་རང་ནི། སེན་སི་ཊིབ་ར་ཡ་དེ་ཚོ། དེ་ནས་ང་ཚོ་བཟོས་ཚར་རེད་ཡ། ད་ཡང་ད་ཟེར་ལབ་སོང་། བཟོས་ནས་ཕར་ལ་མུ་སི་ཐང་ལ་ང་ཚོ་ཤུཊ་བྱེད་ཨེག་ཊར་ད་མང་པོ་ཞིག་སྐད་བཏང་ཡ་ར། ང་ཚོ་མི་almost200། 225། 225། Cast the crew. མི་225་ཞིག་ཡོད་ད། བྷས་ཁོ་ར་ག་ཚོད། ཊྲག་བྷས་གསུམ། མོ་ཊ། བྷས་བཞི་ལྔ་ཞིག་འདུག་ཨ་ནི་སི་ཀོར་པི་ཡོ་བཞི་བཞི་ལྔ་ཅིག་ཨ་ནི་པིག་ཨབ་ཊྲག་པིག་ཨབ་ཊྲག་ཚང་མ། རྟ་མང་པོ། མེ་མདའ། ཨེག་སི་ཊ་ད་འདྲ་མི་འདྲ་རེད། ད་འདི་རྗེས་ལ་མཐོང་གི་རེད། རྗེས་ལ་མཐོང་གི་རེད། འོ་དེ་ཡ་མ་འོང་མ་འོང་ལ་ཡ་མ་ལ་ཡ་ཅོ། འོ་དེ་འདྲ་རེད། ཨ་ནི་འདི་གཅིག་ལབ་སོང་། གཞན་པ་ལ་ད་གཞན་པ་ལ་ཁོ་རང་འགྲོ་ཡིན་ན་ཡང་འདི་བྱེད་དང་ཚོ་ཁ་ཤས་འདྲ་ཡོད་རེད། མི་ཁ་ནས་ལབ་སའི་ལ་བསྡད་དེ་དོ། ད་ང་ཚོ་ཡིན་ན་ཕར་སི་ཊི་ཊའིམ་གཞན་པ་ལ་ཐུག་རེད། ཨ་ནི་མཉམ་དུ་ཟླ་བ་ཨོལ་མོ་སི་ཊི་ཟླ་བ་གཉིས་མཉམ་དུ་ལས་ཀ་བྱེད་བསྡད་རེད། ད་དུང་ངེད་ཀྱི་ཨོབ་ཛར་ལབ་ར། གཞན་པ་ལ་ཁོ་རང་ག་འདྲས་བྱེད་ཡོད་ན་ལ། ཝན་མེན་ཨར་མི་རང་རེད་ཤག་རོ། ག་རེ་ཡིན་ནའི་ད། ལའིཀ་ང་ཚོ་སིན་གཅིག་གཅིག་འདི་ཡོད་རེད། ང་ཚོ་གྲུ་གཟིངས་ག་ཅིག་སིན་གཅིག་ཡོད་རེད། ཨ་ལས། བསམ་བློ་བཏང་ན་ད་མི་འདི་འུ་ནས་ཌའི་རེག་ཊར་ག་བ་འགྲོ་ད་དེ་འདྲའི་ག་ལ། མི་གཞན་པ་ཅིག you know, you try this ལབ་རོ། ཆུ་ཚོད་3་ལ་གཅིག་པུ་ར་ཡ་ཆུ་ཁོ་ར་ག་ལ་འདི་བོཊ་འདི་པའི་འདི་རེད། བཟོས་ཡོད་རེད། པར་འུ་ནས་བཟོ་བོཊ་དེ་འདྲ་མ་རེད་ད། ལའིཀ་ཨར་ཊི་ཌི་པར་མེན་ཊི་རང་གི་ཁོང་ཚོས་བཟོས། ད་འདི་ནང་ལོགས་ལ་མི་ཊ་རའི་བྱེད་དགོས་རོ་ཡ། ཚེ་སྔོན་མ་གི་གྲུ་གཟིངས། ཚེ་སྔོན་མ་གྲུ་གཟིངས་རེད། གཞན་པ་ལ་ཁོ་རང་ནང་ལོགས་བསྡད་བྱེད་རོ། ཕར་བཏང་ཚུར་བཏང་སེབ་འདུག་མི་འདུག་ད། མི་ག་ཚོད་ཤོང་ས་རེད། དེ་ཚོ་པུ་ར་མི་འདུག་ལའིཀ་ཆུ་ཚོད་ག་ཚོད་ལབ་དགོས་དུས་དུ། ལའིཀ་དགོང་དག་མཚན་ཆུ་ཚོད་དང་པོ་གཉིས་པ་དེ་ཡོད་རེད། ད་དགོང་དག་མཚན་ཆུ་ཚོད་དང་པོ་གཉིས་པ། འོ་དེ་འདྲ་ཅིག་བྱས་ཡོད་རེད། ད་དུང་སིན་མང་པོ་ཅིག་ཡོད། གཞན་པ་ལ་ཁོ་རང་ཕར་སི་ཊི་མར་ཐོན་བྱས་ཊ་རའི་བྱེད་འདུག་ར། After that it's safe then གཞན་པ་ཡང་ང་ཚོ་ཨེག་ཊར་ཡིན་ནའི་རེད། སུ་ཡིན་ནའི་ཤོ་ཨ་ནི། ཁྱོད་ཀྱིས་ཅིག་ཚ་བོ་ཞེ་པོ་ཅིག་རྒྱག་ཡོད་རེད་ད་ངེད་ཀྱིས། ག་དེ། མེ་སྤུར་ནས་འགྲོ་ནས། ཨོ་ཤིཊ་ཅིག་འོ་དེ་རེད། ང་འོ་དེ་དྲན། ང་ཚོ་ད་ལྟ་དེ་ལཱསི་ལའིཀ་ལཱསི་བེ་ཊལ། ང་ཚོ་ལཱསི་བེ་ཊལ། དམག་ཆེན་པོ་ཅིག་འོང་། ར་ད་དམག་ཡོད་ད་ཁྱོད་ང་ཚོ་ཅི་ལ་མཐོང་གི་རེད་ར། འོ་དེ་དུ་དེ་ནང་ལོགས་སིན་ཆུང་ཆུང་ཞིག་འགྲེལ་བཤད་རྒྱག་པ་ཡིན་ན། ང་ཚོ་ད་བམ་སྤར་གོ་ལའིཀ་བམ་ཨེགས་པ་ལོ་སིབ་ཚང་མ་ཡོད་ད། དེ་མ་རེད་ད་བཙུན་མོ་ཚོའི་རྫུན་མ་དེ་མ་རེད་ད། VFX འདྲ་གར་དམིགས་བསལ་ཡོད་མ་རེད་ད། བེཊ་ཨོ་རི་ཇི་ནལ་རང་ང་ཚོ་དེ་ཡོད་ན་ཕར་སི་ཊི་དེ་ལ་ཕིཊ་ཁ་ཤས་ཤིག་མདུན་དུ་སྤར་གོ། ཆེན་པོ་ཆེན་པོ། མེ་གཅིག་ཆེན་པོ་གཅིག་སྤར་རེད། དུ་དུ། ད་གཞན་པའི་ལ་ལ་གར་དགོས་རེད། ཤོཊ་ཡག་པོ་དགོས་ར། དུ་དུ་ག་ཅིག་སོ་མི་གཞན་པ་བཏང་འགྲིག་གོ་ལ། ངས་སྔོན་ནས་ལབ་པ་ནང་བཞིན་མི་གཞན་པ་ཀེམ་ར་ཁྱེར་ཡ། you go this way ང་འདི་ཤོཊ་དགོས་ལ་འགྲིག་གོ་རེད། ཡིན་ནའི་གཞན་པའི་ལ་ཁོ་ར་ག་ཅིག་སོ། འབོག་རས་ག་ཅིག་དེ་ཆུ་ནང་ལ་མར་སྦངས། འོ་དེ་ཡར་གྱོན། ཞྭ་མོ་ཅིག་གྱོན། ཀེམ་ར་དེ་ཁྱེར། མེ་ཧའིཊ་དེ་གམ་ཟེར། ང་འོ་དེ་ཀི་ལིབ་དེ་ཅེར་ཤེར་ཕྱིན་དེ་རེད། རྗེས་ལ་མེ་ཆེན་པོ་ཡོད་རེད། འོ་དེ་གཞན་པའི་ལ་ཀི་ལིབ་ཅིག་ཡོད་རེད། འོ་དེ་མེ་ང་ཕར་ཕྱོགས་ནས་མེ་མདའ་འདྲ་གཞུས་བསྡད་དུས་ཡ། དུ་དུ་གཞན་པའི་ལ་སླེབས་སོང་ཡ་ཕྱིན། ད་ང་ཚོ་ཨེག་ཊིང་ཡང་ཡོད་རེད། ད་ཡིན་ནའི་ང་ཚོ་we can see right དུ་སླེབས་སོང་ར། མེ་ག་མཆོངས་སོང་ཡ། ངས་མེ་འདི་གམ་ཨེག་སི་པེག་ཕྱིན་འདི་གམ་འདུག་བསམ་སོང་ཡ། ད་འདི་ག་མཆོངས་བྱས་ཀེམ་ར་ཡ་ད་སླེབས་རེད། ཨེག་ཤན་མོཌ་ག་ལ་རེད་ད་ཚང་མ། ཇསི་ཡོད། རྗེས་ལ་བི་ཌི་ཡོ་མཐོང་སོང་ཡ། དེ་ཁ་ཁོ་ཚ་འདུག་སྐལ་བཟང་ཚ་ལ། Oh my god གི་མེ་འདི་གམ་སི་གི་ཧའིཊ་འདི་གམ་སི་དེ། དེ་ཁོ་ར་ནང་ལོགས་ཁོ་ར་ལ་ཡ་འཛུལ་ནས་ཡ་ཨ་འདྲ་ཤོཊ་ལེན་ད་དེ་ངས་འུ་དེ་ལས་ད། སོ་སོ་ལ་རྒྱོ་དེ་སོ་སོ་སྔོན་བྱེད་འདུག་ར། དེ་ནེགསི་ཊི་སུ་ཡིན་ནས་མི་ཨིན་སི་པ་ཡར་བྱས་ད། འོ་དེ་འདུག་ཕྱིར་ར་གཞན་པའི་ཁོ་ར། ང་འགྲོ་ཡིན་ན་ཡང་ཨིན་སི་པ་ཡར་ཆགས་ཚེ་ཁ་མ་ནས་ཡང་གཞན་པའི་ལ་གི་ཨིན་ཊར་བིའུ་མང་པོ་ཅིག་ལ་ཊོག་སྤྲད་འོ་རེད་ཡ། ང་དུ་དུ་ཉན་གི་ཡོད། ལའིཀ་གཞན་པའི་ལ་ག་དུ་ལའིབ་འགྲོ་ཡིན་ནམ་དེ་ཨིན་སི་ཊ་གྷ་རམ་ང་ཉན་གི་ཡོད། ད་འོ་དེ་འདྲ་ཁ་སང་གི་ད་དམིགས་སུ་མཐོང་ར། ད་ལའིཀ་ཕར་སི་ཊི་ཊའིམ་ཐུག་དུས་ག་ལ་ནི་ཁོ་རང་གི་ལ་རྒྱོ་དེ་ད་ག་རང་བྱེད་འདུག་ལས་ར། ནི་ང་ཚོ་འགྲོ་ཡིན་ན་བུ་ད་ང་ཚོ་འགྲོ་མང་པོ་ར། ད་ཚང་མ་ལ་like you know I want to be like you ལས་བྱ། གཞན་པའི་ལ་འགྲོ་བྱེད་ཡིན་ད། གཞན་པའི་ལ་འགྲོ་བྱེད་ད་ཐུག་མ། You guys can be better than me. ང་ལས་ཡག་ག་བྱེད་ཐུབ་ཀྱི་རེད། ཡ་ད་མང་པོ་ཡིན་ནའི་ཤེས་སྒྲིག་ལམ་དགོས་རེད། ཡ། སྒྲིག་ལམ། སྒྲིག་ལམ་དེ་ཏིས། ག་འདྲས་རོ་ད་ཅིག་གཞན་པའི་ལ་ད་ཏིས་ཨེ་ཌིཊ་རོ་བྱེད་ཡ་ན་གར་གར་ཚང་དགོས་ཡིན་ན། ཅིག་ད་མེན་འདི་ཚང་ཡ་ལ། དམིགས་ཡུལ་གལ་ཆེན་པོ་རེད་བ། ཅིག་ད་དམིགས་ཡུལ་ཅིག་ཟིན་དགོས་རེད་བ། དམིགས་ཡུལ་མཉམ་དུ་ད་སོ་སོ་གི་འཇོན་ཐང་ཡར་རྒྱས་བཏང་དགོས་རེད་ད། སི་ཀིལ་སི་ལབ་རེད་བ། སི་ཀིལ་རེད་བ། ག་རེ་ཡིན་ན་ད་འདི་སྦྱང་ཐུབ་ཡ་སྦྱང་དགོས་ཡ་དེ་ཚོ་མང་པོ་ཡོད། དེ་ཚོ་སྦྱང་དོ་སྣང་བྱེད་བརྩོན་འགྲུས་དགོས་རེད་བ། ཨ་ནི་སྒྲིག་ལམ་དཔེ་གལ་ཆེན་པོ་རེད། ཡབ། ད་ཞོགས་ཀས་ཆུ་ཚོད་4་པ་ལ་ལངས་དགོས་རེད་ལབ་ན། 4་པ་ལ་ཕ་ཏག་ཨ་ལམ་ཀི་ལོག་མེད་ནས་ལངས་ཐུབ་དགོས་རེད། འོ་དེ། ད་ཨ་ལམ་དེ་ཁོག་པ་སྦུག་ལ་དགོས་ཀྱི་ཡོད་རེད། ཡ། ད་འདི་སྒྲིག་ལམ་འདི་ག་འདྲས་བཟོ་ཡ་ཡིན། འདི་བཟོ་ཡ་ཆེད་དུ་སེམས་པ་ལ་ཟུག་ཅིག་དགོས་ཀྱི་ཡོད་རེད། སེམས་པ་ལ་ཟུག་ཅིག་སེམས་པ་འདི་ན་དགོས་ཀྱི་ཡོད་རེད། ང་ཚོ་ལུང་པ་ཤོར་རྒྱུ་མི་ཅིག་རེད། ག་ནས་སྐྱོ་ན་ང་རང་ཚོ་སོ་སོ་ལྟོ་གོས་འགྲིག་འདོད་ག་རེ་སོ་སོ་མི་ཚེ་འགྲིག་འདོད་ནས་ང་ཚོ་ཕ་མ་ཚོ་དང་ང་ཚོ་སྤོ་སྤོ་ཚོ་སོ་སོ་ཕ་ཡུལ་ལ་ལུང་པ་ལ་ཕར་ལོག་ཐུབ་ཡོད་མ་རེད། ཡ། གོང་ས་མཆོག་ཕར་ལོག་ཐུབ་ཡོད་མ་རེད། འདི་གི་ཟུག་ཅིག་མུ་མཐུད་ནས་དགོས་ཀྱི་ཡོད་རེད་ང་ཚོ་ལ། འདི་ཡོད་ན་ད་འདི་ཚོ་ཚང་མ་སྒྲིག་ལམ་འདི་སླེབས་ཀྱི་རེད། ཨ་ནི་གལ་ཆེ་ཤོས་འདི་དམིགས་བསལ་གྱི་རིག་གནས་ལས་ཀ་དང་སྒྱུ་རྩལ་གྱི་ལས་ཀ་ཅིག་ཡོད་རེད་བ། ཨར་ཊིསི་ཊི། You know ད་ཨར་ཊིསི་ཊི་གི་ནུས་པ་ཆེ་ཤོས་འདི་ཁོ་རང་གི་ཊེ་ལེན་ཊི་མ་རེད། ནུས་པ་ཆེ་ཤོས་འདི། ཊེ་ལེན་ཊི་ལབ་ཡ་དེ་སྦྱང་ཐུབ་ཡ་སྐད་ཆ་ཅིག་རེད། ཡ། ཡར་རྒྱས་བཏང་ཐུབ་ཡ་ཅིག་རེད། ཨར་ཊིསི་ཊི་གི་ནུས་པ་ཆེ་ཤོས་དེ་ཁོ་རང་གི་བློ་ཁོག་རེད། ཀ་རེ་ཇི། ཀ་རེ་ཇི་དེ་དགོས་རེད། ཧིན་དི་ལ་ལབ་ན་ས་ཧ་སི། सबसे बड़ी बात आपका साहस है। ད་སཱས་མེད་ན་དེ་བཟོས་སྐོར་ཐུབ་ཀྱི་མ་རེད། བྱེད་ཐུབ་ཀྱི་མ་རེད། དེ་ཡས་བསྡད་ལ། ཡ་ཡ། ད་འདི་མཉམ་དུ་སཱས་ལབ་ནས་ཡང་ལྐུགས་རྟགས་བྱས་ཡོད་མ་རེད། ད་ཀླད་པ་ལྗང་ཁུ་མ་རེད། ད་སཱས་བློ་ཁོག་མཉམ་དུ་འཆར་གཞི། རིག་པ། ཀླད་པ། ཚང་མ་ཨིན་ཊེ་ལི་ཇེན་ཊི། ཚང་མ་སི་ཊེ་ཊེ་ཇིག་ཚང་མ་བྱེད་དགོས་རེད། རེད་རེད། ཡ། འོ་དེ་འདྲས། ད་དེ་བྱ་ཡ་ལ་ཚང་མ་སྔོན་ནས་གྲ་སྒྲིག་བྱེད་རོགས། ལས་ཀ་ག་རེ་ཡིན་ན་དང་པོ་བློ་ཁོག་དེ་དགོས་རེད། ཉམས་ཞིབ་མང་པོ་བྱེད་དགོས་རེད། ཉམས་ཞིབ་མང་པོ་རི་སར་ཆི་མང་པོ་བྱེད་དགོས་ར། གཞན་པ་ལ་ང་ཚོ་ད་ང་ཚོ་མཉམ་དུ་ཁ་ཚང་བསྡད་འདུག་གོ་ར། ག་དུས་མཉམ་དུ་ང་ཚོ་ཡོད་པ་ཡིན་ན་མི་འདུག་གཞན་པ་ལ་རྟག་པར་གཞན་པ་ལ་ང་ཚོ་ལོ་ཆུང་བ་མང་པོ་ར། ད་ཚང་མ་ལ་མི་འདུག་ལའིཀ་ལེ་སན་རེ་རེ་ཡོད་ད་ར། I tried. Yeah. I tried. ག་དུས་ནས་དེ་སྦྱང་ཡ་ཅན་ཅན་ཡོད་ད། ང་ཚོ་མི་བསྡད་ཡོད་ར། ང་ཚོ་རོགས་པ་ཚོ་བསྡད་ཡོད་ར། གཞན་པ་ལ་ཡོད་མང་པོ་ཤེར་བྱེད་ར་ང་ཚོ་ལ་ཡ། ད་ང་ཚོ་ལ་གོ་ར་ད་ཕར་ཚུར་གཞན་པ་ལ་ཚོ་མང་པོ་སྦྱང་ཡ་འདུག་ད་ལ་ཡིན་ནོ། Take from there ང་ཚོ་ལེན་མ་གཏོགས་ལ་ཡ་ཇུ་ཨ། ཡིན་ནའི་གཞན་པ་ལ་ཏིས་ཏིས་ཏིས་བསམ་གོ་ད་ནི་ཅེ། ཚག་རྟག་པ་ཅིག་ལ་དེ་དོན་ཡང་ཁོ་ཚོ་ཉོབ་གི་མེད་ན་བསམ་ཡ་ཅིག་ད། ང་ཚོ་ད་ཉོབ་གི་མི་འདུག་ད། སི་རི་ཡས་ལི་ང་ཚོ་ད་ཉོབ་གི་ར་མི་འདུག་ག་ཚོ་མང་བ་སྦྱང་ཡ་མང་བ། ཕན་ཡོང་བསམ་ནས་ཅིག་བྱེད་ཀྱི་ཡོད་རེད་བ། ཨ་ནི་ཆོས་སེམས་ད་ང་ཚོ་ནང་པ་ཡིན་ཟེར་གྱི་ཡོད་རེད་བ། ནང་ཆོས་ཀྱི་ལྟ་བ་གཏིང་ཟབ་པོ་འགྲོ་ན་ལྟ་གྲུབ་དང་ལྟ་བ་དེ་དངོས་ནས་ལྟ་ན་ཡོད་རེད་བ། འཛམ་བུ་གླིང་ལ་མི་ཚེ་ལ་ཆོས་སེམས་ཆེ་ཤོས་དེ་ག་རེ་རེད་ཟེར་ན་དགོན་པ་ལ་འགྲོ་ཡ་དང་མན་དིར་ལ་འགྲོ་ཡ་མ་རེད། ཆོས་སེམས་ཆེ་ཤོས་དེ་ག་རེ་རེད། སོ་སོ་གི་ཉམས་མྱོང་། ཨ་ནི་སོ་སོ་གི་ཡོན་ཏན། སོ་སོ་གི་ཤེས་རབ་དང་ཡེ་ཤེས་ཅིག་ཡོད་རེད་བ། འདི་མི་ཚང་མ་ལ་ཤེར་བྱེད་ཐུབ་ཡ། མི་ཚང་མ་ལ་མར་བཀྲམ་ཐུབ་ཡ། འདི་ལས་ཆོས་སེམས་ཆེ་ཡ་ཡོད་མ་རེད། ད་ངས་ང་རང་འདི་རང་བྱེད་ཡ་འབད་བརྩོན་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་མང་པོ་དགོས་འདུག་འོ་དེ་མང་ང་དགོས་ཀྱི་འདུག་མང་པོ་དགོས་འདུག་ཁྱེད་རང་ག་རེ་བསམ་གྱི་འདུག་དགོས་ཀྱི་འདུག་དགོས་འདུག་དགོས་འདུག་སི་རི་ཡས་ལི། ང་ཡ་ད་ལོ་མང་པོ་འགྲོ་ཆགས་སོང་། ང་ཚོ་ད་ཀོ་ལེ་ཇི་ནས་སེ་འབྲས་12་ཐོན་ཡ་འདྲ་ཕྱི་ར་ད་ཨེ་འདྲ་འགྲོ་ཞེ་དྲག་ཨེགས་པི་རི་ཡན་སི་མེད། ཡོད་རེད། ད་ང་ཕར་སི་ཊི་ཊའིམ་དེ་ལས་ཆེ་ཟླ་བ་གཉིས་ཨོལ་མོ་སི་ཊི་ཟླ་བ་གཉིས་དེ་ནང་ལོགས་ལ་ནི་གཞན་པ་ལ་ཡང་ཐུག་སྐད་ཆ་བཤད། ང་གཅིག་པུ་མ་རེད་ད། Everybody. So many people. ཚང་མ་ཚང་མ་འཛམ་བུ་གླིང་ནས་སླེབས་ཡོད་ར། ཕོ་གསར་མོ་གསར། ད་ང་ཚོ་འོ་དེ་ནང་ལོགས་ཨེག་ཊར་ཨེག་ཊྲེ་སི་ཚང་མ་བྱས་ན་ཨིན་ཊར་ནེ་ཤ་ནལ་རང་རེད། བོད་པ་རྐྱང་རྐྱང་དེ། བོད་པ་རྐྱང་རྐྱང་རེད། རོ། འཁྲབ་མཁན་གང་ཟག་བོད་པ། ཨ་ནི་ཚང་མ་ཨིན་ཊར་ནེ་ཤ་ནལ་རེད། ང་རོ་ཡིན་ན་རྒྱ་གར་ནས་ཕལ་ཆེར་སྤུ་གཉིས་གསུམ་བཞི། བཞི། སྤུ་བཞི་ལྔ་ཙམ་ཡོད་ས་རེད། བཞི་ཡོད། སྦེང་ལོར་ནས་གཅིག་སྦེང་ལོར། ཨོ་ལྔ་ལྔ་ལྔ། ལྔ་ཡོད་རེད་ཡ། གཞན་པ་གང་ཟག་ཨ་རི་ཁེ་ན་ཌ། ཨ་རི་ཁེ་ན་ཌ། གཞན་པ་ཨ་རི་གཅིག་པ་རེད། དེ་ད་ཨ་ནི་ཨ་རི་ནས་ཡང་རྒྱལ་ས་ཁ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 ་མང་པོ་ར། ད་དེ་ཁྱོད་ཚོ་རྗེས་ལ་ག་ལེ་ག་ལེ་ཧ་གོ་འགྲོ་ཞུ་ཡ། དེ་མཐུན་གྱི་ར། ང་ཚོ། ད་བོད་པ་ཡིན་པའི་སྤོབས་པ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཡང་སྤོབས་པ་ལབ་ནས་ཡང་ང་ཚོ་གི་ལམ་ཁ་ལས་སླ་ག་རེ་འདུག་འདི་གཅིག་པུ་འཚོལ་ཡ་ཡོད་མ་རེད། སྐུ་མདུན་གྱི་མཚན་གཅིག་པུ་བེད་སྤྱོད་བཏང་ཡ་ཡོད་མ་རེད་ཨ། སྐུ་མདུན་ལ་བརྩི་གི་ཡོད་ན་ང་རང་ཚོ་སོ་སོ་འགན་ཡ་ང་རང་སོ་སོ་འཁྱེར། ཨ་ནི་སོ་སོ་གི་གནས་ཚད་ཡར་རྒྱས་ག་འདྲས་བཏང་དགོས་འདུག་འདི་འབད་བརྩོན་བྱེད། འདི་བརྩོན་འགྲུས་བྱེད། འདི་དོ་སྣང་བྱེད། འདི་སོ་སོ་བྱེད། ཨ་ནི་འདི་མཉམ་དུ་སོ་སོ་གི་གདེང་ཚོད། ད་ང་ཚོ་བོད་པ་ལ་གདེང་ཚོད་ཏོག་ཙམ་འདང་གི་ཡོད་མ་རེད་ཨ། དྲང་པོ་བཤད་ན་ང་ཚོ་དབྱིན་ཇི་གི་རྒྱབ་ལ་ལངས་ནས་ཨིན་འདྲའི་མགོ་སྒུར་མཁན་གྲས་རེད་ང་ཚོ། ང་ཚོ་གི་ཚབ་ལ་མི་གཞན་པ་སྐད་ཆ་བཤད་བསྡད་ཀྱི་ཡོད་རེད། ང་ཚོ་ད་ལྟ་བར་དུ། ད་ང་རང་ཚོ་དོན་དགོས་ཀྱི་ཡོད་རེད། ང་ཚོ་རང་གིས་བྱེད་དགོས་ཀྱི་ཡོད་རེད། ང་ཚོ་རང་གིས་བཤད་དགོས་ཀྱི་ཡོད་རེད། ང་ཚོ་རང་གིས་བཟོ་དགོས་ཀྱི་ཡོད་རེད། ད་ཡིན་ནའི་འདི་རེ་པི་རི་ཛེན་ཊེ་ཤན་ལབ་ཀྱི་ཡོད་རེད་བ་དབྱིན་ཇི་ལ། ད་སོ་སོ་ང་རང་ཚོ་ལ་ང་རང་ཚོ་རང་གིས་རེ་པི་རི་ཛེན་ཊི་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ནའི་རེ་པི་རི་ཛེན་ཊེ་ཤན་དེ་ཝརལ་ཌི་ཀི་ལ་སི་བྱེད་དགོས་རེད། འཛམ་བུ་གླིང་གི་ཅིག་ཡོད་ར། ལེ་ཝལ་རེད་ཨ། ཨ་ནི་ད་ལྟ་འགྲོ་དཔེ་བཞག་པ་ཡིན་ན་ཨ་ནི་མུ་བི་དེ་གཞན་པ་ལ་ཁོ་རང་རང་གིས་བཟོ་དགོས་རེད། ང་ཚོ་ཁ་ལོ་ད་དབྱིན་ཇི་བ་ད་དེ་ཚོ་བ་ལ་ཡོད་མ་རེད། གཞན་པ་ལ་བ་ལ་ཚང་མ་ཡོད་རེད་ལ་ཅི། དབྱིན་ཇི་ཡོད་རེད། རྒྱ་གར་ཡོད་རེད། ནེ་པ་ལི་ཡོད་རེད། ཚང་མ་ཡོད་རེད། ད་འོ་དེ་ང་ཚོ་ད་ལྟ་འདི་it's a first time ད་ང་ཚོ་བོད་པ་པྲོ་པར། ཧ་གོ་མ་ད་ཕར་སི་ཊི་ཊའིམ་དེ་ཡིན་ན་མིན་ན་དེ་ཡིན་གྱི་རེད། གཞན་པ་མཐོང་མྱོང་མེད་འདི་ཕྱིར་མུ་བི་ ད་ཧོ་ལི་ཝུཌ་བ་ལ་ཧོ་ལི་ཝུཌ་གི་ལེ་ཝལ་བཟོས་རེད། ཨ་ནི་ཧོ་ལི་ཝུཌ་གི་ཀེམ་ར་མེན་ད་སི་ནི་མ་ཊོ་གྷ་ར་ཕར་སྐད་གྲགས་ཆེན་པོ་ད་ལྟ་ཁོ་རང་ད་ལྟ་ངའི་བ་ལ་ལས་ཀ་བྱེད་རེད། བོ་ལི་ཝུཌ་ནས་ཀེམ་ར་ཊིམ་ཆེན་པོ་ཅིག་བྱེད་རེད། ད་ཨེ་ཌི་ཊར་སའུན་ཌི་ཛའི་ནར་ཀ་ལ་རིསི་ཚང་མ་དཔེ་ཆེན་པོ་ཆེན་པོ་ཅིག་ཡོད་རེད། ཨ་ནི་ནེ་པ་ལི་ཀུ་རུ་བོད་པ་དེ་འདྲས་མང་པོ། ད་ངས་དེ་ག་རང་ལབ་ཀྱི་ཡོད་རེད། ང་ཚོ་བོད་པ་གི་བརྙས་བཅོས་བྱེད་དགོས་མ་རེད། མི་ལ་མཐོང་ཆུང་བཏང་ཡ་ཡོད་མ་རེད། ཡིན་ནའི་ང་རང་ཚོ་སོ་སོ་ཡ་མཐོ་པོ་ས་ཆ་ལ་སླེབས་ནས་ལས་ཀ་བྱེད་དགོས་ཡ་ད་ང་ཚོ་གི་སྒྲུང་ར་དེ། རེད། དེ་ང་ཚོ་སྒྲུང་དེ་ང་རང་ཚོ་ལས་ཡག་ག་སུ་གང་བཤད་ཐུབ་ཀྱི་མ་རེད། ཡིན་ནའི་བཤད་ཐུབ་ཡ་གི་ནུས་པ་དེ་ང་ཚོ་གི་ཡར་རྒྱས་བཏང་དགོས་རེད། སྦྱང་དགོས་རེད། སི་ཊོ་རི་ཊེ་ལིང་སི་ཀིལ་ཅིག་ཡོད་རེད་བ། རེད་རེད། So yeah, I mean, For me, it's a very big deal. འདི་ང་རང་ཚོ་representation འདི་ང་སྔོན་མ་ནས་གལ་ཆེན་པོ་བརྩི་གི་ཡོད། ང་ཚོ་རང་གིས་represent བྱེད་ཡ་འདི། You know, ང་ཚོ་ག་དུས་ནས་ཞལ་འདེབས་དང་ཕོགས་དང་འདི་འདྲས་རྐྱང་རྐྱང་ཨ་ནི་སྐྱབས་བཅོལ་བ་ཡིན་ལ་འདི་ད་འདི་ལྟ་བ་འདི་ནས་ཐོན་དགོས་ཀྱི་ཡོད་རེད་ང་ཚོ། དུས་ཚོད་གཅིག་ལ་ད་ཡང་འདི་འདྲས་ ཁག་ཡོད་མ་རེད། ཁག་ཡོད་མ་རེད། ང་ཚོ་ཕ་མ་སྐབས་ལ་ཁག་ཡོད་མ་རེད། སྤོ་སྤོ་རྨོ་རྨོ་ཁོང་ཚོ་ཁག་མང་ང་ཁག་ཡོད་མ་རེད། ད་དེང་སང་ད་ལྟ་ ད་what is your excuse? རོ། ད་ཅི་ ཅི་ད་ཁྱོད་ལ་iPhone་འདུག GoPro་འདུག་དུག་ལོག་ཚང་མ་ཆེ་ད་ཚང་མ་འཛམ་བུ་གླིང་འདྲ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 ་གོན་གྱི་ཡོད་རེད་བ། Internet་ནི་ཚང་མ་ལ་ཡོད་རེད་ཡོད་རེད། དེབ་ནི་ཁྱོད་ཀློག་སྙིང་བྲོ་ན་ཡོད་རེད། ཡིན་ནའི་ཀློག་གི་ཡོད་མ་རེད་ང་ཚོ་བོད་པ། རོ། ཁྱོད་དེབ་མང་སུ་ཀློག་པ་འདུག་ང་ཚོ་ཏིས་ད་ག་ལེ་དེབ་ཀློག་ཡ་འདི་ཆེ་གཞན་པ་ལ་དེབ་མང་སུ་ཀློག་ལབ་ཡི་འདུག་ར། ང་ཚོ་སྦྱང་ཡ་མང་པོ་ཡོད་རེད། So yeah. ཨ་ཆ་འོ་དེ་འདི་རེད། དེ་ནི་ང་ཚོ་ད་ལྟ་ད་movie་འདི་ཚར། སྐར་མ་དེ་ཆོད། ཨོ་སྐར་མ་21་ཆོད། དེ་མ་རེད། ཨོ་ཁེ། དེ་ནི་ད་ལྟ་ང་ཚོ་འདི་ད་ལྟ་ང་ཚོ་མཉམ་དུ་འདི་ཡོད་རེད། ང་ཚོ་cinematographer་Brandon། ཁོ་རང་དཔེ་ག་ལབ་དགོས་རེད། Hollywood level་ར། ད་ཁོ་རང་གི་camera་རྒྱག་གི་ཡོད་རེད་ཡ། ད་ང་ཚོ་མཐོང་ཡོད་རེད། ང་ཚོ་གཞན་པ་ལ་ཡང་ང་ཚོ་ཏིས་ཏིས་སྟོན་གྱི་འདུག་ར། Like ང་ཚོ་motivate་བྱ་ཆེད་དུ་ཁྱོད་རང་ཚོ་ཨེ་འདྲ་མཐོང་གི་ཡོད་རེད་ཟེར། You know. ད་གཞན་པ་director་འགྲོ་ཡིན་ན་འདི་ཡོད་མ་རེད་ར། ལེ་ལོ། བྱེད་ཀྱི་མ་རེད། བྱེད་ཀྱི་མ་རེད། འོ་དེ་འདྲ། ད་ང་ང་ཚོ་བོད་པ་ནང་ལོགས་བྱས། ངེད་ཀྱི་ག་རེ་རེད་ཟེར་ན། ང་ཚོ་ཆུང་ས་ནས་ཡར་འཚར་ལོངས་བྱེད་ཀྱི་ཡོད་རེད་བ། ས་ནས་ཡར་སྐྱེ་གི་ཡོད་རེད། ལོ་མ་ཡིན་ནའི་ཤིང་ཏོག་ཡིན་ནའི་ས་ནས་སྐྱེ་གི་ཡོད་དེ་ཡག་པོ་ཡོད་རེད་ཨ། ཞེ་དྲག་དེ་སྒང་དེ་surface་དེ་བྱེད་ཡ་ཡོད་མ་རེད། འབུ་ལ་དང་པོ། ངས་ཁྱེད་ཚོ་ལ་ལབ་ཀྱི་འདུག་ཁོང་ཚོ་ཚང་མ་ཕོ་གསར་རྫིག་པོ་ཡིན་འདྲ་རེད། ཡིན་ནའི་ཕྱི་ལོགས་རྫིག་པོ་དེ་སོ་སོ་འཇོན་བཞག་གི་ཡོད་མ་རེད། སོ་སོ་གི་ད་རིགས་རྒྱུད་ད་མང་པོ་ཅིག་འཁྱེར་ཡོད་རེད་བ། genes་ད། ཡིན་ནའི་ཁོག་པ་རྫིག་པོ་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ལབ་ཀྱི་ཡོད་རེད་ངས། འབུ་ནས་རྫིག་པོ་ཆགས་ཡ། ད་ལྟ་ཅིག་ཁྱེད་རང་ཚོ་ལ་ངེད་ཀྱིས་ག་རེ་share་བྱེད་ཀྱི་འགྲོ་ལབ་པ་ཡིན་ན། ང་ཚོ་ནམ་རྒྱུན་ད་རྒྱ་གར་Bollywood་དང་Hollywood་གི། Yes, that's okay. Bollywood. Bring one with peppermint. That's okay. That's okay. Bollywood་དང་Hollywood་དེ་ནང་ལོགས་ལ་director་དེ་དོ། ཁོ་ཚོ་ག་ཅིག་དངོས་གནས་ནི་ད་ང་ད་ལྟ་འདི་སྐད་ཆ་ཤེས་དོ། Like ང་ད་ཁོ་ར་permanent་ཞེ་ན་ཚོ་དཔེ་འགྲིག་ནི་མ་གཏོགས་chance་རག་གི་མ་རེད་ད། དེ་ནས་ཁ་སང་ད་སྐལ་བཟང་དང་ཁོ་ཚོ་ཁོ་རང་ཚོ་དེ་ལས་ཀ་བྱེད་དུས་ཉམས་མྱོང་དོ། མང་པོ་བྱེད་དགོས་རེད་ཨ། དཔེ་ཉམས་མྱོང་དོ། ཁོ་ཚོས་ག་ལ་ན་ནམ་རྒྱུན་director་ན་ཐུགས་ཁ་ཞེ་དྲག་རག་གི་མ་ལ། དང་པོ་ད་manager་ཁོ་ཚོ་ག་ཅིག་director་གི་assistant་དོ། དེ་མཉམ་དུ་སྐད་ཆ་བཤད། ད་ང་ཚོ་འགྲོ་ཡིན་ན་ད་སོ་སོ་ག་ལ་རེད། རླུང་རྟ་ལབ་དགོས་རེད། ག་ལ་ང་ཚོ་བོད་པ་གཅིག་པ་ར། གཞན་པ་ལ་ང་ཚོ་མཉམ་དུ་ཡོད་པར་ད་like actor་མཉམ་དུ་བསླབ་བྱ་ད་འདི་ཁྱེད་ཚོ་ཚང་མ་ལ་ཕན་ཡོང་བསམ་རེད། ཁྱེད་ཚོ་བློ་སྐྱེད་སྐྱེ་ཡ་ཆེད་དུ་རེད། Easy ང་ཚོ་ ངེད་ཀྱིས་བྱེད་ཀྱི་ཡོད་ན་ཁྱེད་ཚོ་ Easy access་ཆགས་བསྡད་ཡོད་ད་ད་འདི་ལ། མ་རེད། ད་ངེད་ཀྱིས་གཞན་ཕན་གྱིས་བྱེད་ཐུབ་ཀྱི་ཡོད་ན་ང་ཚོ་གིས་བྱེད་ཐུབ་ཀྱི་རེད་བསམ་ཡག་གི་ཚོར་བ་འདི་སྐྱེ་བཅུག་ཡ་ཆེད་དུ་རེད། ང་འབོད་དྲགས་ནས་ད་མཁས་དྲགས་ནས་མ་རེད། ད་ཁྱེད་རང་ཚང་མ་ལ་ངེད་ཀྱིས་ང་རང་སོ་སོ་སྤུན་ཀྱག་འདྲ་བོ་ད་ཅིག་བོད་རིགས་སྤུན་ཟླ་བརྩི་གི་ཡོད་རེད། ཨ་ནི་ང་རྒན་པ་ཅིག་ཡིན་པ་བྱས། ད་རྒན་པ་གི་མིག་ལྟོས་ཡག་པོ་བསྟན་ཡ་དེ་ངེད་ཀྱི་ལས་འགན་རེད་བ། ཨ་ནི་ང་རང་སོ་སོ་ཡིན་ནའི་ད་མི་ཚེ་ལ་མང་པོ་བརྡབ་ཚར་གྱི་ཡོད་མི་རེད། ནོར་འཁྲུལ་མང་པོ་བྱུང་ཚར་རེད། ད་སོ་སོ་གི་experience, knowledge, wisdom ག་རེ་ཏིས་ཏིས་ག་ལང་ས་ག་རེ་ཡོད་ནའི་འདི་ཁྱེད་རང་ཚོ་ཚང་མ་ལོ་ཆུང་ང་ཚོ་ལ་share་བྱེད་ཡ་དེ། ད་དངོས་གནས་ནང་ཆོས་འདི་ང་རང་ནང་ཆོས་ཀྱི་འགོ་ཚུགས་སྟངས་དེ་འདྲའི་འགོ་ཚུགས་ཡོད། ཨ་ནི་ང་ཚོ་གི་ད་མི་རྒན་པ་ཚོ་ཡིན་ན་རེད། སྤྱི་ཚོགས་ལ་རྒན་པ་ཚོ་ཡིན་ན་རེད། བླ་མ་རྩ་ཆེན་པོ་རིན་པོ་ཆེ་སྤྲུལ་སྐུ་ཅིག་ཆབ་སྲིད་པ་ཁེ་ལས་པ་སུ་ཡིན་ན་མི་རྒན་པ་ཚོ་ཚང་མ་གི་ཨིན་ཊེ་རེསི་མར་ས་ལ་བབས་ནས་ང་ཚོ་ལོ་ཆུང་ང་དེ་ཚོ་ལ་དོ་སྣང་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ངས། Yeah, true, true. Yeah. ད་འོ་དེ་ཁ་སང་ང་ཚོ་གཞན་པ་ལ་མང་པོ་ཞིག་ལབ་ཡོད་ར། བྱེད་སྟངས་སྐད་ཆ་བཤད་སྟངས་བསམ་བློ་ག་རེ་འཁྱེར་དགོས་ཡོད་མེད་བརྗོད་ར། ད་ང་ཚོ་ཟླ་བ་གཉིས་ནང་ལ་almost་ད་མང་པོ་ཞིག་ཤེས་སོང་ར། ད་ཕར་རྒྱ་གར་འགྲོ་དུས་མང་པོ་ཞིག་ཤེས་ནས་འགྲོ་གི་ཡོད་ད། གཞན་པ་ལ་ཟེར་ཡ། ཨ་ནི་འདི་གཅིག་ད་ཁྱེད་རང་ཚོ་གི་བྱས་ནས་ད་ཡང་གཞན་པ་ཅིག་ལ་ཕན་གི་རེད་བ། ད་འདི་སྤྱི་ཚོགས་ཡར་རྒྱས་ལབ་ན་ག་འདྲས་རེད། འོ་དེ་འདྲས་བྱས་ནས་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་བ། མེད་ན་ང་ཚོ་ཁ་རྒྱག་པ་རྐྱང་རྐྱང་བཤད། གཅིག་གཅིག་ལ་མར་བརྡབ། གཅིག་གཅིག་ལ་མར་འཐེན། ཨ་ནི་ཆོལ་ཁ་ཆོས་ལུགས་སྐད་ཆ་བཤད། ཨ་ནི་རང་བཙན་དབུ་མའི་སྐད་ཆ་བཤད། མེན་དགྲ་ནི་ཡར་སྒང་ལ་བསྡད་ལྟ་ནས་ང་ཚོ་ལྟ་གད་མོ་ཤོར་སྡོད་རེད། ང་རང་ཚོ་ནང་སྦུག་ལ་ཚོགས་པ་བརྒྱབ། ད་ད་ལྟ་གྲོས་ཚོགས་སྦུག་ལ་ད་ལྟ་ཡིན་ནའི་ལྟ་ད་དཔེ་ངོ་ཚ་ཡ་སེམས་པ་སྐྱོ་ཡ་རེད་བ། ཕྱི་ལོགས་དེ་ཏིས་དོ་སྣང་བྱེད་དང་། ནང་ལོགས་དེ་དར་པོ། ད་ནང་ལོགས་རྩེ་ ནང་ལོགས་ཚགས་ཚུད་པོ། ནང་ལོགས་ཚགས་ཚུད་པོ་བྱས། ནང་ལོགས་རྡོག་རྩ་གཅིག་སྒྲིལ་བྱས། ཕྱི་ལོགས་ད་ག་རེ་བྱས་ནས། ག་རེ་ཡིན་ནའི་བརླག་ཁེག་མ་རེད་པ། ད་ཨིན་འདྲ་རེད། འོ་དེ་བྱས་ར། ད་ད་ལྟ་དེ་ཞིག་ལ་འོ་ཟེར་གཞན་པ་ལ་དེ་ནི་ང་ཚོ་ད་ལྟ་ད་གཞན་པ་ལ་ཡིན་དེ་ང་ཚོ་pick up་བྱེད་ཀྱི་ཡོད། ད་pick་བྱེད་ནས་actor་ང་ཚོ་གཞན་པ་ལ་ང་རང་གདམ་རྒྱུ། Personally pick up་བྱེད་ཀྱི་ཡོད་རེད་ཡ། ང་ཚོ་དངོས་གནས་ཡིན་ན་བསམ་སྟངས་ད་audition་ད་ཞུ་དཀའ་ལས་ག་ཚོད་རྒྱག་པ་ད་དེ་འདྲ་ཅིག་བྱས་ལས་ཡ་ལ། གཞན་པ་ལ་ཁོ་རང་ཡ་དུས་རྒྱུན་དེ་observe་མང་པོ་བྱས་ཡོད་ར། དོ་སྣང་བྱས་ཡོད་རེད། དོ་སྣང་བྱས་ཡོད་རེད། འོ་དེ་འདྲ་ཞིག་པིག་ཨབ་བྱས། དེ་ག་འདྲའི་འགྲོ་ཞིག་འདུག་ཁོང་ཚོ་ད་ཨེག་ཊར་ག་མང་ཆེ་བ་ཅིག་ཕར་སི་ཊི་ཊའིམ་ཨེག་ཊར་རེད། ཕལ་ཆེར་ཚང་མ་ཕར་སི་ཊི་ཊའིམ་རེད། རེད་རེད། ད་ངེད་ཀྱིས་ལོ་མང་པོ་ནས་ལྟ་གི་ལྟ་བསྡད་ཀྱི་ཡོད་རེད་ད། ད་ང་རང་སོ་སོ་བཟོ་ཐུབ་ཡ་དུས་ཚོད་སླེབས་དུས་ག་ལ་ད་སུ་སུ་བདམས་དགོས་ཡོད་མེད། ཨ་ནི་གཞན་པ་མང་པོ་ཅིག་བདམས་ཡོད་རེད། ད་ཁ་ཤས་བདམས་རྒྱུ་འདི་ཁ་ཤས་ཡང་བྱེད་ཐུབ་ཡོད་མ་རེད། ཁ་ཤས་ཡང་ཞེད་ཀྱི་འདུག་ལབ། ང་བྱེད་ཐུབ་ཀྱི་མེད་ལབ། སྐྲག་གི་འདུག་ལབ་མཁན་འདྲ་བྱུང་སོང་། བོད་པ་ཡིན་པའི་སྤོབས་པ་བྱེད་མཁན་བྱས་ཡང་དེ་འདྲ་བྱེད་དགོས་ལབ་དུས་ག་ལ་ཡང་ཁོང་ཚོ་བྱེད་མ་ཐུབ་ཡ་ངེས་ཅན་ད་ཁག་ཡོད་ས་མ་རེད། ཡིན་ནའི་ད་ང་རང་སོ་སོ་མང་པོ་ཚང་མ་ང་རང་བདམས། ཨ་ནི་ངེད་ཀྱིས་ཁྱེད་རང་ཚོ་ཨེག་ཊར་རྩ་ནས་རེ་བ་ཁེ་པོ་བྱེད་ཡོད་མ་རེད། ཧང་སང་ཡ་བྱེད་ཀྱི་རེད་ལབ་ནས་འདི་ལས་ཀ་འདི་ངེད་ཀྱི་ལས་ཀ་རེད། ཁྱེད་རང་ཚོ་སྦུག་ནས་འདི་སྟོན་ཡ་འདི་ལས་ཀ་འདི་ངེད་ཀྱི་རེད། ངེད་ཀྱིས་གཅིག་གཅིག་པུ་ལབ་ཡ་རེད། ཁྱེད་རང་ཚོ་ང་ལ་ཡིད་ཆེས་བྱེད་ཡ་ལབ་ནས། Trust me, right? Have faith in the process. པོ་རོ་སེ་སི་ཅིག་ཡོད་ར། དེ་ལ་ཕེ་ཐི་བྱེད། ཁྱེད་རང་ཚོ་སབ་མིཊ་བྱེད། ཨ་ནི་ཁྱེད་རང་ཚོ་ལག་པ་ཟིན་ནས་ངས་ཁྲིད་དགོས། གང་ཟག་ངས་ཁྲིད་དགོས་ལབ་ནས་ད་ག་རང་བྱུང་ར། Yes, absolutely. ད་ཁྱེད་རང་ཚོ་རྗེས་ལ་ལྟ་དུས་ག་ལ་ད་སྤོབས་པ་བྱེད་ཡ་གི་བོད་པ་ཚང་མ་བོད་པ་རྒྱལ་ཡོངས་ཚང་མ་སྤོབས་པ་བྱེད་ཡ་གི་ད་ངེད་ཀྱི་གློག་བརྙན་བཟོ་ཡ་གི་དཔེ་འབད་བརྩོན་བྱེད་ཡོད། ད་ང་ཚོ་སྦུག་ལ་ལྟ་དུས་ག་ལ་ད་ང་ཚོ་བོད་པ་སྤུ་གུ་ལོ་ཆུང་ང་དེ་ཚོ་སྤུ་གུ་ཆུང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 ་དེ་ཚོ་གི་ད་ཕར་སི་ཊི་ཊའིམ་བོད་པ་ཧི་རོ་འདྲ་བོ་ཡིན་འདྲ་མཐོང་གི་རེད། ཨེག་ཤན་བྲིས་མཁན་ད་ང་རང་ཚོ་སོ་སོ་རི་ལེ་ཊི་བྱེད་ཐུབ་ཡ་སྤུ་གུ་འདི་གི་ཨོ་བོད་པ་གཅིག་པ་ད་ལྟ་བར་དུ་ཡོད་མ་རེད། ཨ་ནི་ཁོ་རང་ཚོ་ལྟ་དུས་ག་ལ་ཁྱེད་རང་ཚོ་ཡིད་ཆེས་ཀྱི་མ་རེད། ཁོང་ཚོ་ཕར་སི་ཊི་ཊའིམ་བྱེད་རེད་ལབ་ནས། ད་འདི་ངེད་ཀྱི་ཌི་རེག་ཤན་གཅིག་རེད། ཨིན་སི་ཊྲག་ཤན་ད་ཝོརཀ་ཤོབ་ད་ཁོ་རང་ཚོ་ཚང་མ་ལ་ལྟ་བཏང་ཡ་ཚང་མ་ངས་ལབ་རེད། ཡིན་ནའི་ད་ཁོང་ཚོ་ཚང་མ་གིས་ཧང་སང་ཡ་བྱེད་ཡོད་རེད། ད་འདི་ཨ་དཱན་པྲ་དཱན་ལབ་ཀྱི་ར་ཧིན་དི་གི་ལ། ངེད་ཀྱིས་ལབ་ཁོ་རང་ཚོ་གིས་ཉན། ད་ངས་ལབ་ཁོང་ཚོ་མ་ཉན་ན་ཡོང་གི་མ་རེད་པ། ད་ཁོང་ཚོ་གིས་ཡག་པོ་དཔེ་བྱེད་ཡོད་རེད། ཧང་སང་ཡ་བྱེད་ཡོད་རེད། ཨ་ནི་ཨེག་ཊར་འདི་ཚོ་ད་ད་ལྟ་ཞེ་དྲག་ཞེ་དྲག་ལབ་ཡ་ད་ཁྱད་མི་འདུག་རྗེས་ལ་ད་ཁྱེད་རང་ཚོ་མུ་བི་ཊི་ཟར་དང་ཊེ་ལར་དང་ཐོན་གྱི་རེད། པོ་སི་ཊར་ཐོན་གྱི་རེད། ཨ་ནི་མུ་བི་རང་ཐོན་དུས་ད་ཧ་གོ་འགྲོ་གི་རེད་པ། ད་སུ་གང་ཞིག་གིས་ཕར་སི་ཊི་ཊའིམ་ཨེག་ཊར་རེད་ལབ་མ་ཐུབ་ཡ་ཅིག་བཟོས་ཡོད་རེད་ད། ཨ་ནི་ཝརལ་ཌི་ཀ་ལ་སི་ད་ཀོ་རི་ཡན་འདི་ཚོ་ལ་འགྲན་བསྡུར་བྱེད་ཡ་མུ་བི་བསྟན་ལབ་ན་བསྟན་ཐུབ་ཡ་ད་ཧོ་ལི་ཝུཌ་ལེ་ཝལ་བསྟན་ལབ་ན་བསྟན་ཐུབ་ཡ་དེ་ངས་བཟོས་ཡོད་ད་འདི། ད་འདི་ག་ལ་ཡ་དེ་ལབ་ན་ང་ཚོ་ནམ་རྒྱུན་ཨིན་སི་ཊ་གྷ་རམ་རེད་ཡུ་ཊུབ་རེད་ག་རེ་ཡིན་ནའི་ཚང་མ་ཅིག་མི་གཞན་པ་ཨིན་ཊར་ནེ་ཤ་ནལ་ག་ཅིག་མི་སྐད་གྲགས་ཚ་བོ་ཡིན་ནའི་རེད། མུ་བི་ཡིན་ནའི་རེད། གཞས་འཁྲབ་མཁན་ཡིན་ནའི་རེད། གཞས་བཏང་ཡིན་ནའི་ཚང་མ་ཤེར་བྱེད་དོ། ལའིཀ་ད་ད་ལྟ་དུས་ཚོད་འདི་ག་རེ་ང་རང་ཚོ་བོད་པ་ནང་ལོགས་ལ་ཡར་ལངས་དུས་ད་སླེབས་དུས་ར། རེད་ལེ་ཝལ་འདི་ག་ལ། ད་གང་མང་མང་ཅིག་ཤེར་བྱེད་རོགས་གྱིས། ཁྱེད་རང་ཚོ་པྲའུ་ཌི་ག་ལ་རེད་མ་རེད། རེད་རེད། རྟག་པར་ཕྱི་ལོགས་མི་ད་ཕ་ཆོས་ནི་ཚུར་ངོ་ནི་ཤེས་ཀྱི་མ་རེད། བསམ་བློ་ཞིག་བཏང་ན་ཡང་སོ་སོ་ང་རང་ཚོ་མི་གཅིག་གི་གཞན་པ་ལ་ཁོ་རང་ཡང་ནི་མུ་བི་ཡ་ཡོད་ཆེན་པོ་ཅིག་ཡག་པོ་ཅིག་བཟོས་ཡོད་འདུག་ད་འདི་རྗེས་ལ་བི་ཌིའོ་མུ་བི་སླེབས་དུས་ད་ཊི་ཟར་ད་ག་རེ་སླེབས་པ་ཡིན་ནའི་ཚང་མ་གང་མང་མང་ཤེར་བྱེད་རོགས་གྱིས་ལབ་ནས་ར། ང་ཚོ་པྲའུ་ཌི་ག་ལ་ཤེར་བྱེད་ད། ཁྱེད་ཀྱིས་མ་ཤེས་ནི་ཁྱོད་རང་ཚོ་བི་ཌིའོ་ལྟ་དུས་ཁོ་རང་ནི་མུ་བི་ལྟ་དུས་ཁོ་རང་པྲའུ་ཌི་ཕིལ་བྱེད་ཀྱི་རེད་བསམ་གི་འདུག་ང་ཚོ་བཟོ་དུས་ཁོ་རང་ནི་ལའིཀ་ང་ཚོ་ཡིན་ནའི་ཨེག་ཤན་བྱེད་དུས་ཁོ་རང་ནི་ལའིཀ་འདི་ནང་ལོགས་ཨི་མོ་ཤ་ནལ་ཁོ་རང་འགྲོ་གི་འདུག་ཡིན་ནོ། དཔེ་ཁ་མ་ཡོང་བ་ཅིག་ཡོད་ར། སི་ཊྲ་གལ་མྱངས་རྒྱུ་ད་ད་ཆུ་ཁོ་རང་ཚོ་ཁ་མ་མི་དངོས་གནས་ཡོད་ར་ཡ། ཁོ་རང་ཚོ་དངོས་གནས་ད་གཅིག་ག་ལ་ང་ཚོ་ག་ཅིག་ལོ་ཡ། ཁ་སང་ང་ཚོ་ཝོག་ཤོབ་ཉི་མ་20་ལྷག་ཙམ་ཕྱིན་ར། ཝོག་ཤོབ། ཝོག་ཤོབ་ཉི་མ་20་ཕྱིན་རེད། ཨ་ནི་ད་ང་ཕར་སི་ཊི་ཊའིམ་ཡིན་ར། ད་སྦྱང་ཡ་དེ་དེ་བས་ང་ཚོ་ཉི་མ་ཕལ་ཆེར་ཧབ་ཏ་གཅིག་ཧབ་ཏ་གཅིག་ཧབ་ཏ་གཅིག་ཊེན་བྱེད་རེད། ཨབ་ཊར་ད་གཅིག་ད་འདིར་བཤད་བཞིན་པ་ལ། ང་ཚོ་འདི་ཁྲག་ནང་ལ་འདུག་ད་ཞེ་ད་དེ་ཚོ་ཁྲག་ནང་ལ་ཡོད་ས་རེད་བ། གཞན་པ་འགྲོ་ཡིན་ན་ལའིཀ་ཁག་པོ་རེད། དངོས་གནས་ལ་ཡིན་ད་ར། ང་ཚོ་ཕྲུ་གུ་མང་ཆེ་བ་ཚང་མ་བོད་པ་ཡིན་འདུག་ག་ལ། ད་དེ་ཉི་མ་གཅིག་གཉིས་ལ་དེ་ཞེ་འདུག་གསུམ་བཞི་ལྔ་ལ་འདུག་རེད། ད་ཁོ་ར། ད་ཡིན་ནའི་ཁོང་ཚོ་ལ་ངེད་ཀྱིས་དཔེ་ལྟ་གྲུབ་དང་སེམས་ཁམས་རིག་པ་ཐོག་ནས་ལབ་ཀྱི་ཡོད་བ། ཁོང་ཚོ་ལ་མི་མང་ཆེ་རྟ་ལབ་པ་དང་གཅིག་རྟ་བུ་ལ་རྟ་སྒང་ལ་འཛེག་ཨ་ནི་རྫིག་པོ་བྱས་པར་རྒྱག་ཡ་དེ་ཚོ་གཅིག་པོ་བསམ་བློ་བཏང་ཡོད། ངེད་ཀྱིས་ཁོང་ཚོ་ལ་རྟ་ཞོན་ཡ་ངེད་ལ་རྟ་གི་སེམས་ཁམས་ལབ་ཡོད། རྟ་ལ་བརྩེ་བ་བྱེད་སྟངས། རྟ་ལ་གུས་ཞབས་བྱེད་སྟངས། རྟ་ལ་མགོ་ཚོས་སྟངས། བྱམས་པོ་བྱེད། བྱམས་པོ་བྱེད་སྟངས། རྟ་གིས་ཁྱེད་རང་དྲི་མ་སྣོམ་དགོས་ཡ་དེ། རྟ་གི་འོ་ད་དེ་ཚོ་མང་པོ་བྱེད། དང་པོ་འདི་བསླབ་ཡ་དེ་དཔེ་གལ་ཆེན་པོ་རེད། ཞོན་ཡ་དེ་ཚང་མ་ཞོན་ཡ་དགའ་བོ་རེད། ཧི་རོ་འཁྲབ་ཡ་དེ། སོ་ད་ཡིན་དེ་རེད། ད་གང་ཞིག་ད་ག་ལོར། ད་ཚང་མ་གིས་ང་ཚོ་ཧ་རུ་བ་རུ་བྱེད་དགོས་ཀྱི་ཡོད་རེད་བོད་པ། ད་ཕྱི་དྲགས་མ་གཏོགས་སྔ་དྲགས་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ཡར་རྒྱས་བཏང་ཡ་ལ་རེད་བ། ཨ་ནི་གློག་བརྙན་ལབ་ཡ་དེ་དཔེ་མ་སྲིད་པ་ཝར་ཕུལ་མི་ཌི་ཡམ་ཅིག་རེད། སི་ནེ་མ། གློག་བརྙན་གྱི་ཐུ་རུ་དཔེ་མང་པོ་ཅིག་ང་ཚོ་ལ་ག་ང་ཚོ་གི་གནས་ཚུལ་སྐོར་ལ་ཡིན་ནའི་རེད། ང་རང་ཚོ་རྩ་དོན་འཐབ་རྩོད་སྐོར་ལ་ཡིན་ནའི་རེད། ག་རེ་སྐོར་ལ་ཡིན་ནའི་རེད། ང་ཚོ་དཀའ་ངལ་སྡུག་བསྔལ་སྐོར་ལ་ཡིན་ནའི་གློག་བརྙན་གྱིས་དཔེ་ཤུགས་ཆེན་པོ་ཁྱབ་ཐུབ་ཀྱི་ཡོད་རེད། ཨ་ནི་ང་ཚོ་ལ་མང་དགོས་ཀྱི་འདུག་ད་མི། སེམས་པ་བཟང་པོ། བློ་ཁོག་ཆེན་པོ། ཨ་ནི་གཏིང་ནག་པོ་མེད་རྒྱུ། ཨ་ནི་གཅིག་གཅིག་རྩ་ནས་ཁེ་ཕན་ཟ་མཁན། གཅིག་གཅིག་ལ་མགོ་ཏོ་གཡོག་མཁན། དཔེ་ལས་འཁྲབ་མཁན། དེ་ཚོ་ཉུང་ཉུང་ཉུང་རུ་ཉུང་རུ་འགྲོ་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ཡ། ཨ་ནི་ད་ང་ད་ཞེ་པོ་ལ་འདི་ལབ་སོ། ད་ད་ལྟ་དེ་ཨོ་བར་ཨོལ་ཟླ་བ་གཉིས་དེ་ནང་ལོགས་ལ་best moment དང་hardest moment ཅིག་ཤེར་བྱེད་ན། Best part དང་worst part. Best part is for me as a writer, director, རོ, and the music composer of the film. Yes. The envision, vision ཚང་མ་བྱེད་ར་བ། For me, the best moment was every day shooting, every day working. ལས་ཀ་བྱེད། ང་ལས་ཀ་ཆུ་ཚོད་20ལས་ཀ་བྱེད་ནས་དཀའ་ལས་ཁག་སོང་ལབ་མཁན་གྲངས་མ་རེད། ཁ་ཅིག་ཚ་བ་འབར་ནས་103ཚ་བ་འབར་ནས་ང་ལས་ཀ་བྱེད་བསྡད་ར་ཁྱོད་ཚོ་སེཊ་ལ་ཨ། ཡིན་ནའི་best moment every day ད་ག་རང་རེད། ད་hardest moment དེ་དཀའ་ལས་རྒྱབ་ཡ་དེ་hard མི་འདུག་ད་མི་དགོས་ཡ་ང་ཚོ་ཆུང་ངུ་ཆུང་ངུ་ཅིག་མི་གི་རྙོག་དྲ་བཤད་ཡ་འདྲ་བོ་ད་དཀའ་ངལ་སྤྲད་ཡ་ད་ཅིག་ཡོད་རོ། ཡ་ཡ། ཨ་ནི་བསམ་བློ་མ་བཏང་ནས་understand མ་བྱས་བྱས་སོ་སོ་གི་ཅིག་ག་ལོར་perspective བསམ་བློ་དེ་ཐུང་དྲགས་ཆུང་དྲགས་ཨ་ནི་དེ་འདྲས་བྱས་ནས་ཨ་ནི་ཅིག་རྙོག་དྲ་དེ་མི་དགོས་ཡ་རྙོག་དྲ་མང་པོ་ཡོད་ར། དེ་ཚོ་གི་ཏིས་ད་hard ཆགས་འགྲོ་གི་འདུག་བར་ཆད་འདྲ་བོ་ཆགས་འགྲོ་གི་འདུག་དེ་ཚོ་མེད་ན་ད་སྤྱིར་བཏང་གི་དཀའ་ལས་རྒྱག་ཡ་ད་ང་གལ་མེད། དཀའ་ལས་ག་ཚོད་རྒྱག་ན་དཀའ་ལས་རྒྱབ་ཐུབ་ཀྱི་ཡོད། མང་པོ་རི་མང་པོ་བརྡབ་ཚར་གྱི་མི་ཅིག་རེད་བ། ཡ། དཀའ་ལས་རྒྱབ་ཡ་དེ་གལ་མི་འདུག་ད་འོ་དེ་ལས་དཀའ་ལས་རྒྱག་ཡ་ལ་ད་མི་དེ་like ང་ཚོ་ཉི་མ་20ག་ཚོད་25། ད་overall workshop ཚང་མ་ཟླ་བ་གཅིག་ལ་ མ་རེད། ང་ཚོ་shoot བྱས་ 20 དེ་ག་ཚོད་རེད་དེ་འདྲ་རེད། ཉི་མ་20ཚར་ཅིག་གང་ཚ་straight གཞན་པའི་ལ་ད་ང་ཚོ་ཡོད་ར། Brandon དང་ཁོ་ཚོ་གང་ཚ་straight there's no holiday. Straight. And that too, I worked. གཞན་པ་ཚང་མ་ཆུ་ཚོད་12ལས་ཀ་བྱས་ཡོད་ན། ཨེག་ཊར་ད་བར་དུ་བར་དུ་ལ་break ཡོད་རེད་བ། Break, right. གཞན་པ་ཚང་མ་ཆུ་ཚོད་12བྱས་technician light སྙིང་རྗེ་light དང་spot boys ཇ་སྤྲད་མཁན་དེ་ཚོ་དཀའ་ལས་ཡོད་རེད། ཨ་ནི་camera team དེ་ཚོ་དཀའ་ལས་ཡོད་རེད། light དཀའ་ལས་མང་པོ་ཡོད་རེད་བ། Yes. ཁོང་ཚོ་ཚང་མ་ཆུ་ཚོད་12་14བྱས་ཡོད་ན་ངེད་ཀྱིས་ཆུ་ཚོད་18བྱས་ཡོད་རེད། Yeah, after all this. སྔོན་ལ་ང་འགྲོ་གི་ཡོད་རེད། last འགྲོ། ཨ་ནི་འདི་ཚར་ནས་ཡང་shooting ཚར་ནས་ང་རུམ་ལ་འགྲོ་ནས་ཡང་edit ལ་བསྡད་ཀྱི་ཡོད་རེད། On the spot editing བྱེད་ཀྱི་ཡོད་རེད། rough cut བཟོ་གི་ཡོད་རེད། editor གཉིས་ཡོད་རེད། So ཆུ་ཚོད་2དང་4བར་གཅིག་པོ་ཉལ་བསྡད་རེད་ང་། རེད་རེད། དངོས་གནས་རེད། ད་དེ་ང་རང་གི་ས་ནས་experience share བྱེད་པ་ཡིན་ན། movie ལྟ་ཡི་དོ། scene ཆུང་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 དེ་འདྲ་ཡོད་ཡིན་ནའི་མི་འདྲ། ད་ངས་ད་ལྟ་ཡང་importance སྤྲད་འགོ་ཚུགས་ཡ་ཅིག scene ཁ་ཤས་ཆུང་ཆུང་ཡིན་ནའི་ appreciate བྱེད་ཀྱི་རེད། Yeah, appreciate བྱས་བྱས། ཨ་ནི་very important scene དེ་འདྲ་ཡོད་ནི་ཡིན་ན་ཆུང་ཆུང་ཅིག་མ་བཟོས་མ་རེད་ད། But དེ་རྒྱབ་ལ་ཨ་མ་ལས་ཀ་ག་ཚོད་ཡོད་རེད་ད། ད་དེ་ངེད་ཀྱི་མིག་འདི་འོ་ར་མཐོང་ཡོད་རེད་ཡ། ང་ཡ་ཧང་སང་སི་ཡ། like ང་ཚོ་ད་ཅི་མ་ཏིས་break རག་རེད་ཆ་རུ་གཏོང་ཡིན་ནོ། ང་ཚོ་ཏིས་shoot མེད་ན། ངས་ཁོང་ཚོ་ཆུ་ཊི་རག་ཡོད་རེད། Because ཁ་ཤས་ཁ་ཤས་scene ཡོད་མ་རེད་ད་certain day ལ། ང་ཚོ་ད་ཡ་ཉི་མ་གཅིག་proper ཆུ་ཊི་རག་གཞན་པ་like པ་རུ་པ་རུ་ལ་ཡིན་ནའི་stand by བྱས་ཡིན་ནའི་ལས་ཀ་བྱེད་དགོས་མ་ར། ལས་ཀ་བྱེད་དགོས་མ་ར། ཁྱེད་ཚོ་གཙོ་བོ་བསྡད་ཐུབ་ར། Action མེད་ན་ད་ང་ཚོ་ཞོགས་ཀས་འགྲོ་དགོང་དག་མཚན་ནག་བར་དུ་བྱེད་པ་བྱེད་ས་རེད། དེ་གཅིག་ང་first time ཡིན་ཡང་night shoot. Night shoot. Night shoot straight 7, 8 days. ང་ཚོ་ཨ་རི་ལུང་པ་style དུ་ཆར་རོགས་ཚ། རེད་རེད། དགོང་དག་མཚན་མཚན་ག་མིན་ད་ཨ་རི་དེ་ཚོ་ང་ཚོ་དེ་ཞོགས་ཀས་ཡིན་ན་ཕ་ཡི་ཨ་རི་དགོང་དག་རོགས། དགོང་དག་ལ་ང་ཚོ་དགོང་དག་འདི་ལ་ད་ཧ་ལམ་མ་ སོ། Night scene ཚང་མ་འོ། ཆུ་ཚོད་དགོང་དག་ ཆུ་ཚོད་4པ་5། དགོང་དག་ཆུ་ཚོད་5པ་ནས་ཞོགས་ཀས་5པ་བར་དུ། རེད། དགོང་དག་ཆུ་ཚོད་6་9པ་ནས་ཞོགས་ཀས་9པ་བར་དུ། Yes. 4པ་ནས་4པ་བར་དུ། 12-hour shift རེད། Hollywood དང་Bollywood གཉིས་ཆ་འདི་འདྲ་བྱེད་ཀྱི་ཡོད་རེད། ང་ཡི་དེ་first time ང་ཚོ་ད་དགོང་དག་first night shoot བྱེད་དུས་ག་ལ་ཡ། Brand དེ་ག་རེ་ང་ཚོ་Daniel གྱིས་ལབ་སོང་། Lunch break ལབ་སོང་ཡ། ང་ད་ཚེ་ལ་lunch break ལབ་སོང་། ང་དེ་རྒྱུ་མ་ lunch རང་ལབ་ཀྱི་རེད་ང་ཚོ། རེད་རེད་དོ་ཡ། ང་ད་རྒྱུ་མ་ཤེས་ཟེར། ཁ་ལོ་རེད་dinner མ་རེད་lunch break ག་ཅིག་ལབ་རེད་དོ་ཡ། ད་ཕིལམ་ལ་lunch དགོང་དག་ཆུ་ཚོད་6པ་ནས་ཞོགས་ཀས་6པ་བར་དུ་བྱེད་ཀྱི་ཡོད་ན་དགོང་དག་ཆུ་ཚོད་12། 12དང་པོ་ལ་ད་lunch ལབ་ཀྱི་ཡོད་རེད། Lunch རེད། དེ་འདྲ་རེད། འོ་དེ་དེ་ཡིན་ཡང་dinner རེད་མ་རེད་པ། Dinner རེད་མ་རེད། Breakfast རེད་མ་རེད། ད་འདི་ཉི་མའི་ཉི་མ་འགྲོ་ང་ཚོ་working hour བརྩི་གི་ཡོད་རེད། So ཡིན་དེ་རེད། ཨ་རི་timing འགྲོ། ད་professionalism ངས་ཀྱི་མང་པོ་ཅིག་བསླབ་ཡ་try བྱས་ཡོད་ང་ཚོ་བོད་པ་ཕོ་གསར་མོ་གསར་མང་པོ་ལ། Yep. So we'll see. ད་རྗེས་ལ་ལྟ་གོ་ག་ལེ་ག་ལེ་རེད་བ། ད་ང་ད་ལྟ་དགོང་དག་ང་meeting ཅིག་ཡོད། Yeah. ང་ལ་message སླེབས་སླེབས་ས་རེད། Last ཅིག་ཡ་ཡ། སྐར་མ་གཉིས་གསུམ་ཞིག་ཡ་ཡ། ཨ་ནི་ད་འདི་movie འདི་ག་དུས་མ་release བྱས་ད་དེ་འདྲ་ག་ཐུགས་ཅིག་ལབ་པ་ཡིན་ན། ད་next year རེད། Next year. 2024། ད་ལྟ་ད་ཚར་འགྲོ་ཡོད་རེད་བ། ད་ད་ལྟ་post production, editing, final ད་rough cut ཚར་ཡོད་རེད། Rough cut རྗེས་ལ་director's cut ད་ང་རང་བསྡད་དགོས་རེད། འདི་རྗེས་ལ་sound design། ད་sound design ལས་ཀ་དཔེ་ཆེན་པོ་རེད། མེ་མདའ་གི་སྐད་དང་སྒོ་གི་སྐད་དང་རྟ་གི་སྐད་དང་རླུང་གི་སྐད་དང་མང་པོ་ཅིག་ཡོད་ར། ཨ་ནི་སའུན་ཌི་ཛའིན་མཉམ་དུ་ཡང་མིའུ་ཟིག་སའུན་ཊེག་བེག་གྷ་རའུན་ཌི་སི་ཀོར། ག་བ་ག་བ་ག་རེ་སའུན་ཌི་བླུག་དགོས་རེད། མིའུ་ཟིག་ག་རེ་བླུག་དེ་ཚོ་ལས་ཀ་ཡོད་རེད། ཨ་ནི་འདི་རྗེས་ལ་ཡང་འདི་མཉམ་དུ་VFX་ལས་ཀ་ཡོད་རེད་བ། Visual Effects དང་CGI, Computer Generated Image, CGI དེ་ཚོ་ལས་ཀ་ཡོད་རེད། ཨ་ནི་འདི་ཚར་ནས་ཨ་ནི་ཚོན་ཁྲ། ད་ཁང་པ་རྒྱག་གི་འགྲོ་གི་རེད། ཁང་པ་རྒྱག་དུས་དང་པོ་ཕའུན་ཌེ་ཤན་བྱས། ཚང་མ་ཚར་དུས་ཚོན་ཁྲ་རྒྱག་གི་ཡོད་རེད། མུ་བི་ཚང་མ་ཚར་ན་ཚོན་ཁྲ་རྒྱག་ཨ་ནི་ནང་ལོགས་ཅ་ལག་དེ་ཚོ། ད་ཚང་མ་བརྙན་སྒྲིག་ཚར་གི་ར། ད་ད་ང་ད་ཟླ་བ་6་བི་ཟི་རེད། ད་ལྟ་ཨ་ནི་འདི་རྗེས་ལ་ཡང་ད་གློག་བརྙན་འཛམ་བུ་གླིང་ལ་བསྟན་དགོས་རེད། ཌིས་ཊི་རི་བིའུ་ཤན་འཚོལ་དགོས་རེད། ཨེག་སི་བི་ཤན་འཚོལ་དགོས་རེད། ཕིལམ་ཕེ་སི་ཊི་ཝལ་ཆེན་པོ་འདི་ཚོ་ལ་ཚུད་དགོས་རེད། སོ་དཀའ་ལས་མང་པོ་རྒྱག་དགོས་རེད། ད་བོད་པ་གི་མིང་འདི་ ནེཊ་ཕི་ལིག་སི་ནང་ལ་ ཐབས་ཤེས་འོ་དེ་རང་རེད། ཨ་ནི་དང་པོ་ང་ཚོ་ད་ད་ལྟ་ཕེ་སི་ཊི་ཝལ་ཆེན་པོ་ཁ་ཤས་ཤིག་ལ་ཚུད་ཡག་གི་ཊ་རའི་བྱེད་ཀྱི་ཡོད་རེད། ད་ཌེཌ་ལའིན་ཅིག་ཡོད་རེད་བ། འདི་སྔོན་ལ་ཚར་བ་བྱེད་དགོས་ར། ད་འདི་འདྲ་རེད། ད་ཁྱེད་ཚོ་ཚང་མ་ཆུ་ཊི་རེད། གུང་སེང་རེད། ད་ང་ད་ལྟ་གུང་སེང་ཡོད་མ་རེད། ང་མུ་མཐུད་ནས་རེད་ལས་ཀ། ཨ་ནི་ཡ་ཡ་དེ་ནི་གཞན་ཕན་ལགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ་ལགས། ཨ་ནི་ང་ཚོ་ལོ་ཆུང་ཆུང་དེ་ཚོ་ལ་ཆུང་ཆུང་ཅིག་རྡོག་རྡོག་ཅིག་ག་འདྲས་རེད། ག་འདྲས་རེད་ཆུ་དགོས་ ད་ག་རེ་ལབ་དགོས་རེད། གཞན་ཕན་ལགས། ད་ངས་ག་དུས་ནས་ལབ་བསྡད་ཀྱི་ཡོད་རེད། ག་རེ་ཡིན་ནའི་སང་ཉིན་ཁྱེད་རང་ཚོ་སང་ཉིན་ཤི་ཡ་ཡིན་ནའི་དེ་རིང་བར་དུ་ཅིག་གསར་པ་ཅིག་སྦྱངས། ཨ་ནི་ཅིག་མ་འདྲ་སོ་སོ་གི་ཀམ་ཕོར་ཊི་ཛོན་ཅིག་ཡོད་རེད་བ། དེ་ནས་ཕྱི་ལོགས་ཐོན། སྐད་ཡིག་འདྲ་མི་འདྲ་སྦྱངས། ཨ་ནི་སོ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 ་ལ་མགོ་སྐོར་མ་གཡོག་ལོ་ཆུང་བ་མང་ཆེ་སོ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 ་ལ་མགོ་སྐོར་གཡོག་གི་རེད། སོ་སོ་སོ་ལ་རྫུན་མ་བཤད་གི་རེད། ཅིག་ཐར་ལམ་མང་པོ་བྱེད་ཐབས་ཡ་གར་ས་ཐར་ཡ་ཅིག་མི་འདུག་ད་འདི་ནས་ཐར་ཕ་ནས་ཐར། ཨོ་ཏིས་ཐོན་དགོས་རེད། མར་ཐོན་དགོས་རེད། ཨ་ནི་དཀའ་ལས་ཏིས་འཁྱེར་གི་ཡིན་ལབ་དགོས་རེད། དཀའ་ལས་རྒྱབ་གི་ཡིན། དཀའ་ལས་འཁྱེར་གི་ཡིན་ལབ། ད་རྡོ་རྗེ་ཕ་ལམ་ཡིན་ན་རེད། གསེར་རེད་ན་དཔེ་གོང་ཆེན་པོ་འདུག་ཨ། ཌའི་མོན་ཌི་གོང་ཆེན་པོ་འདུག་ད་ཌའི་མོན་ཌི་འདི་གོང་ཆེན་པོ་རྩེ་ཁོག་བར་དུ་སླེབས་ཡ་དང་ཨམ་ཅོག་བར་དུ་མཇིང་པ་བར་དུ་སླེབས་བར་དུ་མེ་དང་གྲི་དང་རྡོ་དང་ཆུ་དང་གྲང་མོ་དང་ཚང་མ་བར་ལ་འགྲོ་གི་ཡོད་རེད་བ། མི་མི་ཚེ་དེ་འདྲ་རེད། རི་ནས་སྒང་རི་ནས་རྡོ་ཅིག་ཡོད་རེད་བ། རི་ནས་རྡོ་ཟ་རྒྱུ་དེ་རི་དེ་རྡོ་དེ་ཡོད་རེད་བ། མ་གལ་ལ་ཆུ་ཐིག་ལ་སླེབས་དུས་ག་ལ་རྡོ་དེ་དཔེ་སི་མུ་ཐི་ཡོད་རེད། རི་ནས་ཟ་དགོས་རེད། ཚང་མ། ཡ་ཡ། ཡ་ཡ་དེ་གཞན་ཕན་ལགས་ལ་དཔེ་མ་སྲིད་ཐུགས་རྗེ་ཆེ། ཡ་ཅི་ཡུ་ཊུབ་ཆེ་ནལ་ལ་ཕར་སི་ཊི་ཊའིམ་སླེབས་རེད། ཨ་ནི་དཔེ་དགའ་བོ་བྱུང་སོང་ལས་ཀ་བྱས་ནས་རོགས་མཉམ་དུ། Thank you. ཨ་ནི་ཁྱོད་ཚོ་རྗེས་ལ་བི་ཌི་ཡོ་ནང་མཐོང་གི་རེད། ཨ་ནི་གང་མང་མང་ཤེར་བྱེད་རོགས་བྱེད། ཨ་ནི་གཞན་ཕན་ལགས་ཨིན་སི་ཊ་གྷ་རམ་དེ་བཞག་གོ་མཚམས་མཚམས་ལའིབ་འགྲོ་རེད། ད་དུང་ཁྱོད་ཚོ་སྦྱང་ཡ་མང་པོ་ཡོད་རེད། རེད་རེད། བོད་པ་མང་ཆེ་ད་ངའི་ཨིན་སི་ཊ་གྷ་རམ་ཡོད་རེད། ཨོ་གཞན་ཕན__K་ཁོ་ལ་བཞག་གི་རེད། ཨ་ནི་ཨིན་སི་ཊ་གྷ་རམ་ལ་འབྲེལ་བ་བྱེད། ཁྱེད་རང་ཚོ་ཧུར་ཐག་པ་ད་བྱེད། ངེད་ཀྱིས་ག་རེ་ཁྱེད་རང་ཚོ་ལ་ཕན་ཐོགས་ཡ་རོགས་པ་བྱེད་ཡ་ད་ག་རེ་ཡིན་ནའི་བྱེད་ཐུབ་ཀྱི་ན་དངོས་གནས་སི་རི་ཡ་སི་ཡིན་ན། ངེད་ཀྱིས་ང་རང་ཤེས་རྒྱུ་དེ་ག་དུས་ནས་ཤེར་བྱེད་ཡ་རེ་ཌི་རོ། ཨ་ནི་ཚང་མ་ཡ་ཡ་ཚེ་རིང་། ཨོ་ཁེ་བཀྲ་ཤིས་བདེ་ལེགས།